དམངས་ཁྲོད་ཁ་བརྡ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ད་སོ་སོ་འདི་ཨ་ནི་དམངས་ཁྲོད་ཁ་བརྡ་བརྒྱུད་བྱས་ཨ་ནི་སྐད་ཆ་ཚིག་ཁ་ཤས་ཅིག་འདུག་བྱས་ནས་ཞུ་ཡག་གི་འདོད་པ་བྱུང་སོང་། ད་འདི་ག་རེ་ཡིན་ཟེར་ན། སྤྱིར་བཏང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་གསར་འགྱུར་གསར་པ་རེད། གནས་ཚུལ་གསར་པ་རེད་ཅིག་མང་པོ་ཅིག་འདུག་བྱས་ནས་ཉིན་རེ་ཉིན་རེ་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལྟ་སྐབས་སུ་བབ་པ་རབ་ཅིག་ལ་ཅིག་མི་ཚང་མ་ཅིག་བོད་པའི་བརྙན་འཕྲིན་དང་དུ་བ་ཅིག་ཨ་ནི་ཉན་ཡག་རེད། ལྟ་ཡག་རེད། དེ་ཚོ་སྐོར་ལ་ཅིག་ག་རེ་རེད་ཟེར་ན། ཉེ་ཆར་ཅིག་ད་ལྟ་བོ་སི་ཊོན་དམངས་ཁྲོད་ཁ་བརྡ་བརྒྱུད་བྱས་ཨ་ནི་བླ་མ་ཚེ་བཀྲ་གིས་ཨ་ནི་ཅིག་གཏམ་བཤད་མང་པོ་ཅིག་བྱས་ཡོད་རེད། སྤྱིར་བཏང་ད་རེས་ཐེངས་མ་དང་པོ་ཙམ་མ་རེད། ཨ་ནི་ཁོ་རང་གིས་དེ་སྔོན་ནས་ཐེངས་མ་ཁ་ཤས་བྱས་ཚར་རེད། བྱས་ཚར་རེད། ཨ་ནི་ཡང་ཉེ་ཆར་ཡང་དེ་འདྲ་བྱས་ནས་སྐད་ཆ་ཅིག་བཤད་ཤག་ད་དེ་གི་སྐད་ཆ་དེ་ད་ལྟ་དོན་དག་རབ་ཏུ་ཚུར་རྡོག་རྡོག་རབ་ཏུ་བསྡུས་ནས་ཞུས་པ་ཡིན་ན། སྤྱིར་བཏང་ད་མང་ཆེ་ད་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་ད་ཁོ་བོད་སྐད་ད་དོན་དག་རྡོག་རྡོག་རབ་དེ་ཨ་ནི་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་དེ་ནི་གནད་ཡོད་མི་སྣ་མང་པོ་ཅིག་གི་ཨ་ནི་མིང་ཁོ་རང་འདུག་བྱས་ནས་དྲངས་ཡོད་རེད། མིང་དྲངས་བྱས་ཨ་ནི་མི་དེ་ཚོ་གིས་ཨ་ནི་ད་རྒྱ་མི་གནད་ཡོད་མི་སྣ་ཟེར་དགོས་རེད། ད་ཀྲུང་གུང་ཁྲན་ཏང་གི་གནད་ཡོད་ཀྱི་མི་སྣ། ཨོ་དེ་ནི་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་སྐད་ཆེད་མངགས་ཀྱིས་ཨ་ནི་མི་བཏང་ནས་བོད་རྒྱ་གྲོས་མོལ་གྱི་སྐོར་ལ་ཡ་ཨ་ནི་བོད་རྒྱ་འབྲེལ་མོལ་གྱི་སྐོར་ལ་ཡ་གྲོས་མོལ་བྱེད་ས་གི་གནད་ཡོད་ཀྱི་མི་སྣ། དཔེར་ན་ཆ་བཞག་ན་སི་ཏཱ་ཟེར་མཁན་འདྲ་བོ་དང་། འོ་དེ་ཚོ་གི་ཐོག་ནས་ཨ་ནི་统战部ཡིན་ན་ཟེར་གྱི་འདུག་རྒྱ་མི་གི་统战部། ད་བོད་པའི་ནས་བྱས་པ་ཡིན་ན་འཐབ་ཕྱོགས་གཅིག་གྱུར་པུའུ་ཟེར་གྱི་རེད་བ། འོ་དེ་ཚོ་གི་ད་གནད་ཡོད་མི་སྣ་དེ་ཚོ་མཉམ་དུ་ཐུག་བྱས་ཨ་ནི་འབྲེལ་ལམ་བྱས་རྗེས་མི་དེ་ཚོ་གི་ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་མི་དེ་ཚོ་ལ་ཡང་ངན་པ་ལག་འབྲེལ་བྱས། པེ་ཤག་སྤྲད། ཨ་ནི་པེ་ཤག་སྤྲད་ནས་ག་རེ་བྱེད་དགོས་རེད་ཟེར་ན། ད་འདི་ཆེ་ས་ནས་བྱས་པ་ན་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཡང་ཨ་ནི་དོ་ཕོག་བཏང་ཡག་དང་། ད་ག་ནང་བཞིན་གྱི་ཨ་ནི་བོད་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དཀྲུག་ཤིང་རྒྱག་ག་བཏང་ཡག་དང་། དེ་འདྲ་བྱེད་ཀྱི་ཡོད་རེད་བྱས་ནས་ད་སྐད་ཆ་འདི་བཤད་ཀྱི་ཡོད་རེད། དོན་དག་རྡོག་རྡོག་རེ་བྱས་པ་ཡིན་ན། སྤྱིར་བཏང་གནས་ཚུལ་འདི་ད་ལྟ་གསར་པའི་གནས་ཚུལ་ཅིག་མ་རེད། ལོ་10་15སྔོན་གྱི་གནས་ཚུལ་བཤད་ཀྱི་ཡོད་རེད། ཡིན་ན་བཤད་ཡག་དེ་ད་ལྟ་བཤད་པ་རེད་མ་གཏོགས། གནས་ཚུལ་དེ་བཤད་ཡག་གནས་ཚུལ་ཁོ་རང་དེ་ད་ལོ་10་15སྔོན་གྱི་ཁོའི་ལོ་རྒྱུས་བཤད་ཀྱི་ཡོད་རེད་བ། ཁོ་རང་ག་རེ་ཟེར་ན་ཤུགས་ལྡན་ཚོགས་པའི་ནང་ལ་ཡ་ཨ་ནི་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཡིན་མདོག་མདོག་བྱས་ནས་བསྡད་པའི་སྐབས་ཀྱི་གནས་ཚུལ་དེ་ད་ད་ལྟ་ལོ་10་15རྗེས་ལ་འདུག་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་མང་ཆེ་ཅིག་གི་བསམ་ཚུལ་ལ་ཡ་ཅིག་རྣ་བ་ཆགས་སྟངས་འདྲ་བ་དེ་གནས་ཚུལ་ད་ལྟ་གསར་པ་མེད་འགྲོ་བསམ་བསམ་རུ་ཅིག་འདུག་བཤད་ཀྱི་ཡོད་རེད་བ། ག་རེ་ཟེར་ན་ཁོ་སྐད་ཆ་ད་ལྟ་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་གནས་ཚུལ་དེ་ཨ་ནི་བཤད་ཡག་ད་ལྟ་བཤད་པ་རེད། དེ་ཡིན་ན་གནས་ཚུལ་དེ་གསར་པ་གསལ་པ་ཟེར་མཁན་མ་རེད། སྤྱིར་བཏང་བྱས་ན་དེ་འདྲ་ཞིག་རེད། སྤྱིར་བཏང་ནས་ད་བོད་པའི་སྤྱི་ཚོགས་ནང་ལ་ཅིག་སྔ་མོ་ནས་ཅིག་ལོ་མང་པོ་ཅིག་སྔོན་ནས་ད་ཅིག་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་ཚར། རབ་དང་རིམ་པ་མང་པོ་བྱུང་ཚར་རེད། ཐེ་ཝན་གྱི་པེ་ཤག་ཟ་མཁན་འདྲ་བོ་ཟེར་མཁན་འདྲ་བོ། ད་ག་ནང་བཞིན་གྱི་ཨ་ནི་རྒྱ་མི་དང་ལག་འབྲེལ་བྱས་ནས་པེ་ཤག་ཟ་བ་རེད་ཟེར་མཁན་འདྲ་བོ། དེ་འདྲའི་ད་གནས་ཚུལ་མང་པོ་ཅིག་བྱུང་ཚར་རེད། ཚང་མས་མཁྱེན་གསལ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་ད་ལྟ་ཁོ་ཉེ་ཆར་བཤད་བསྡད་པ་དེ་གི་ཨ་ནི་ད་བཤད་ས་དེ་མི་མང་ལ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་མང་གི་ནང་ལ་ཡ་ཨ་ནི་སྐད་ཆ་དེ་ལ་ཡ་ག་གི་ཚིག་ཅིག་གི་བི་གའི་མཐོང་འགྲོ་བྱེད་ཀྱི་ཡོད་དང་། ག་གི་ཚིག་ཅིག་མི་མང་གི་ཨ་ནི་བི་གའི་དོ་སྣང་བྱེད་ཀྱི་ཡོད། དེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཙང་གི་ད་ཁོ་སྐད་ཆ་དེ་ཐེངས་མ་ཁ་ཤས་བཤད་པ་རེད། ཨ་ནི་ཐེངས་མ་དང་པོ་དེ་བཤད་པའི་སྐབས་ལ་ཡིན་ན་ད་མི་མང་མང་པོ་ཅིག་གིས་ཁོའི་སྐད་ཆ་དེ་ཉན་ཡོད་རེད། ཉན་པ་ཙམ་མ་ཟད་དོ་སྣང་ཆེན་པོ་བྱས་ཡོད་རེད། ག་རེ་ཟེར་ན་སྐད་ཆ་ཐེངས་མ་དང་པོ་སོང་བ་ཡིན་ཙང་གནས་ཚུལ་དེ་གསར་པ་རབ་ཅིག་བྱས། གསར་པ་ཙམ་དེ་མ་ཟད་ཨ་ནི་ཅིག་ཉེན་ཁ་ཆེ་མདོག་ཁ་པོ་རེ་ཅིག་དང་ཅིག་ཚབས་ཆེ་མདོག་ཁ་པོ་ཅིག་བཤད་པ་ཡིན་ཙང་མི་མང་པོ་ཅིག་གིས་ཨ་ནི་སེམས་ཁུར་བྱས་ནས་ཐུགས་ཆེ་ནས་གནས་ཚུལ་ཉན་ཡག་དང་དོ་སྣང་ཆེན་པོ་བྱས་ཡོད་རེད། རེད་དེ་ཡིན་ན་ཡང་ཨ་ནི་ཐེངས་མ་གཉིས་པ་གསུམ་པ་དེ་ནས་མང་མང་བྱས་ཡོང་དུས་ད་ཅིག་དོ་སྣང་བྱེད་མཁན་དེ། ཨ་ནི་ད་མི་མང་ཁྲོད་ལ་དོ་སྣང་བྱེད་མཁན་དེ་ཉུང་རུ་ཉུང་རུ་ཉུང་རུ་དེ་འདྲ་ཞིག་ཕྱིན་པ་རེད། དེ་ཕྱིན་པ་ཡིན་པ་དེ་ཁོ་རང་རང་གིས་ཨ་ནི་སྐད་ཆ་དེ་བཤད་ཀྱི་འདུག་བ། ཉེ་ཆར་ཨ་ནི་མི་མང་ནང་ལ་ཡ་ཨ་ནི་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་མི་མང་དོ་སྣང་མང་ཙམ་བྱེད་དགོས་ཀྱི་འདུག་ཁོ་དེ་འདྲ་བཤད་ཀྱི་འདུག་བ། ཁོ་རང་རང་གིས་བཤད་ཀྱི་འདུག་དེ་བདེན་པ་རེད། བྱས་ཙང་དེ་འདྲ་མི་མང་དོ་སྣང་མ་བྱེད་དགོས་རྒྱུ་མཚན་ག་པར་ཐུག་གི་ཡོད་རེད། གནས་ཚུལ་ཅིག་དངོས་གནས་དེ་འདི་གནས་ཚུལ་བདེན་པ་ཡིན་པ་ཡིན་ན་གནས་ཚུལ་ཧ་ཅང་གི་ཚབས་ཆེན་པོ་དང་གནས་ཚུལ་ཉེན་ཁ་ཆེན་པོ་ཞིག་རེད། དེ་འདྲ་ཡིན་དུས་མི་མང་དོ་སྣང་མ་བྱེད་དགོས་རྒྱུ་མཚན་ག་རེ་རེད་བ། དེ་ང་ཚོ་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ག་རེ་ཟེར་ན་ཁོ་གི་བཤད་ཡག་གི་སྐད་ཆ་དེ་འདུག་སྐད་ཆ་བཤད་སྟངས་ལ་ལྟ་འོང་དུས་ཨ་ནི་སྐད་ཆ་མང་པོ་ཅིག་བཟོས་ནས་བཤད་ཀྱི་ཡོད་པ་ཅིག་དང་སྐད་ཆ་མང་པོ་ཅིག་ལ་ཡ་ཨ་ནི་ཁུངས་ལུང་དཔང་རྟགས་ཨ་ནི་ར་སྤྲོད་གསལ་པོ་མེད་པ་ཅིག་བཤད་ཀྱི་ཡོད་པ་ཅིག་ད་མང་ཚོགས་ཀྱིས་དེ་འདྲས་ཅིག་ངོས་འཛིན་བྱུང་ཡོད་རེད། དེ་འདྲས་ཅིག་རེད། རྩ་བའི་མི་ཁོ་རང་ག་འདྲས་ཅིག་ཡིན་མིན་དེ་ཨ་ནི་དགེ་བཤེས་དཀོན་མཆོག་རྒྱལ་མཚན་གྱིས་ཨ་ནི་གསལ་ཞིང་གསལ་བ་འདུག་བྱས་ནས་ཁོ་རང་གི་ལོ་རྒྱུས་ཆ་ཚང་ཅིག་འདུག་བྱས་ནས་ མི་མང་ལ་མར་ངོ་སྤྲོད་བྱས་ཚར་རོ། དེ་འདྲ་ཡིན་དུས་མི་མང་གི་རྩ་བའི་ཨ་ནི་ཁོ་རང་མི་ཁོ་རང་ག་འདྲས་ཅིག་ཡིན་མིན་དེ་ཚང་མས་ངེས་བསྡད་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ཁོ་རང་གིས་བཤད་བཞག་པའི་སྐད་ཆ་དེ་ཚོ་ལ་ཨ་ནི་བཟོ་བཅོས་བརྒྱབ་ནས་བཤད་ཀྱི་ཡོད་པ་དང་། ཨ་ནི་སྐད་ཆ་ཁུངས་མེད་ཀྱི་སྐད་ཆ་བཤད་ཀྱི་ཡོད་པ་དང་། སྐད་ཆ་གང་བཤད་བཞག་པ་དེ་ལ་ཡ་དཔང་རྟགས་གསལ་པོ་བསྟན་ཡ་མེད་པ་ཅིག་ད་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན་ཁོ་རང་ཚོ་གི་ཨ་ནི་འདི་ད་གསར་འགྱུར་དགོས་ཉེས་ཟེར་ཁོ་རང་ག་ཟེར་བ་དེ་ཚོ་གིས་དྲི་བ་བཏང་གི་འདུག་ཁོ་རང་ལ་ཡང་། ཨ་ནི་དྲི་བ་བཏང་དུས་ཙང་གི་ད་རྒྱ་མིས་པེ་ཤག་འདུག་ཟེར་ནས་སྤྲད་ཡོང་དུས་ཨ་ནི་ཚོགས་པ་ལ་ཡ་ག་ཚོད་ཅིག་སྤྲད་ཀྱི་ཡོད་རེད། མི་སྒེར་སོ་སོ་ལ་ག་འདྲས་སྤྲད་ཀྱི་ཡོད་རེད། དྲི་བ་བཏང་གི་འདུག་དྲི་བ་བཏང་དུས་ཙང་གི་ཨ་ནི་དྲི་བ་དེ་ལ་ཡ་ད་ཁོ་སྤྱིར་བཏང་གི་ལན་རྒྱབ་ཁག་པོ་རུ་བྱས་བྱས། ཨ་ནི་ཅིག་སྐད་ཆ་སྐོར་ར་རྒྱབ་མང་པོ་ཞིག་རྒྱབ་བྱས། ཨ་ནི་མཐའ་མ་དེ་ལ་ཡ་ད་སྤྱི་པར་ག་ཚོད་སྤྲད་ཀྱི་ཡོད་མེད་དེ་ཁོས་ཧ་གོ་གི་མ་རེད། ཨ་ནི་མི་གནད་ཡོད་མི་སྣ་ཆེན་པོ་དེ་ཚོ་ལག་པར་སྤྲད་ཀྱི་རེད། ཨ་ནི་ང་ཚོ་མི་སྒེར་སོ་སོ་ལ་ཨ་ནི་ཡིག་སྐོར་རེ་སྤྲད་ཀྱི་རེད། དེ་ལབ་སོང་ང་། དེ་འདྲ་ཡིན་དུས་གལ་སྲིད་ཡིག་སྐོར་རེ་སྤྲད་ཀྱི་ཡོད་པ་ཡིན་ན། ཨ་ནི་ཁོ་རང་ལ་ཡིག་སྐོར་ཅིག་ད་ཐོབ་ཡོད་ཀྱི་རེད་བ། ཁོ་དེ་མཉམ་དུ་ཡོད་བསྡད་པ་རེད་བ། དེ་འདྲ་ཡིན་དུས་ཙང་གལ་སྲིད་བདེན་པ་ཡིན་ན། ཨ་ནི་སྐབས་དེ་དུས་ང་ཚོ་མི་སོ་སོ་ལ་ཡིག་སྐོར་དེ་འདྲ་རེ་རེ་སྤྲད་སོང་། ང་ལ་སྤྲད་པའི་ཡིག་སྐོར་དེ་ནང་ལ་པེ་ཤག་འདི་ག་ཚོད་ཅིག་འདུག་དེ་མི་མང་མང་ལབ་དགོས་རེད་བ། དེ་ལབ་ཡ་མི་འདུག་ཨ། བྱས་ཙང་ཁོ་རང་ལག་པར་སྤྲད་བཞག་པའི་ཡིག་སྐོར་དེ་ནང་ལ་པེ་ཤག་ག་ཚོད་ཡོད་མེད་དེ་ཁོ་རང་ངེས་བསྡད་ཡོད་རེད་བ། མི་གཞན་དག་ལ་ག་ཚོད་སྤྲད་ཡོད་མེད་དེ་ཁོ་རང་མིག་མཐོང་མེད་ན་ཡང་། ཁོ་རང་རག་བསྡད་པའི་ཡིག་སྐོར་དེ་ཁོ་རང་མཐོང་བསྡད་ཡོད་རེད་བ། མཐོང་བསྡད་ཡོད་པ་ཡིན་ཙང་དེ་མར་མི་མང་ལ་མར་གསལ་བཤད་བྱེད་དགོས་རེད་བ། སྟོན་དགོས་རེད་བ། དཔང་རྟགས་རྒྱུ་མཚན་ཡང་དག་ཡིན་ན། བྱས་ཙང་དེ་སྟོན་ཡ་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཙང་གི་ཁྱོད་སྐད་ཆ་བཤད་པ་དེ་དཔང་རྟགས་ཡང་དག་མེད་པ་གཅིག་དེ་ནས་ཆགས་ཀྱི་ཡོད་རེད། གཉིས་ནས་ཁོས་ད་ལྟ་བཤད་པའི་སྐབས་དེ་ལ་ཡང་ཅིག་པར་རིས་འདྲ་མ་འདྲ་མང་པོ་ཞིག་སྟོན་གྱི་ཡོད་རེད། མི་དེ་ཚོ་ཨ་ནི་ཤུགས་ལྡན་བསྟེན་གསོལ་མི་སྣ་དེ་ཚོ་རྒྱ་ནག་ལ་འགྲོ་གི་ཡོད་པ་དང་། ཨ་ནི་རྒྱ་ནག་གི་གནད་ཡོད་མི་སྣ་དང་འབྲེལ་བ་བྱེད་ཀྱི་ཡོད་པར་རིས་མང་པོ་ཞིག་ད་གསར་འགྱུར་བརྒྱུད་ལམ་དེ་བརྒྱུད་ནས་བསྟན་གྱི་ཡོད་རེད། བསྟན་ཡག་པར་རིས་དེ་གས་དེ་ད་ལྟ་དེ་རིང་སྐལ་བཟང་བརྒྱབ་བཞག་པའི་པར་རིས་རེད། པར་རིས་དེ་བསྟན་བྱས་ཨ་ནི་ལོ་14་15སྔོན་གྱི་ཨ་ནི་གནས་ཚུལ་གཅིག་གི་དཔང་རྟགས་འཚོལ་གྱི་ཡོད་རེད་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། གལ་སྲིད་པར་རིས་བསྟན་དགོས་ཡོད་ན་སྐབས་དེ་དང་དེའི་དུས་ཀྱི་ཨ་ནི་པར་རིས་བསྟན་དགོས་རེད་བ། ཁོ་སྐབས་དེའི་དུས་སུ་ཁོ་རང་མཉམ་དུ་ཡོད་བསྡད་རེད། དེའི་དུས་སྐབས་དེ་དུས་ད་རྒྱ་ནག་ས་ཆ་ག་པར་འགྲོ་གི་ཡོད་ན། གནད་ཡོད་མི་སྣ་གང་ནས་ཐུག་གི་ཡོད་ན། འོ་དེ་དུས་པེ་ཤག་ག་འདྲ་རེད། དེའི་པར་དེ་བཏོན་བྱས་པར་དེ་དཔང་རྟགས་བྱས་པ་ཡིན་ན་དཔང་རྟགས་ཏག་ཏག་ཆགས་ཀྱི་ཡོད་རེད་བ། ཁོས་བཤད་ཡ་དེ་ལོ་14་15སྔོན་གྱི་སྐད་ཆ་དེ་བཤད། ཨ་ནི་པར་རིས་ད་ལྟ་དུས་སང་རྒྱ་ནག་ལ་འགྲོ་དང་འགྲོ་བཞིན་པའི་པར་རིས་དེ་བཏོན་བྱས་ཨ་ནི་ལོ་14་15སྔོན་ལ་ཡང་མི་དེ་ཚོ་རྒྱ་ནག་གི་ལག་པ་ནས་པེ་ཤག་ཟ་བའི་ད་དཔང་རྟགས་དེ་གི་དཔང་རྟགས་ཆགས་ཀྱི་མ་རེད་བ། དེ་དཔང་རྟགས་ཡོང་སྲིད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་གི་དེ་གཅིག་རེད། མ་ཟད་པ་གཅིག་གིས་ཨ་ནི། ཁོ་རང་ལ་ཡ་ད་གསར་འགྱུར་འགོད་མཁན་དཔེར་ན་ཨ་རི་གི་གསར་འགྱུར་ཆེ་ཡ་ད་ག་རེ་ཟེར་ད་འདི་དེ་རོ་ཊར་གསར་འགྱུར་དེ་ཚོ་གི་དྲི་བ་བཏང་རོགས། ཁོ་རང་ཡ་དྲི་བ་བཏང་པའི་སྐབས་ལ་ཡ་ཁོ་དྲི་བ་འདི་ནང་སྐད་ཆ་དེ་ད་དེ་འདྲ་ད་ག་རང་བཤད་ཡོད་རེད། བཤད་ཡོད་རེད། དེ་ཡིན་ན་ཁྱེད་རང་ལ་དཔང་རྟགས་ཡིག་ཆ་ཁུངས་ལུང་གི་དཔང་རྟགས་ཡིག་ཆ་ཡོད་པས། ཨ་ནི་གསར་འགྱུར་འགོད་མཁན་དྲི་བ་བཏང་ཡོང་དུས་ཁོ་ལ་དཔང་རྟགས་ཡིག་ཆ་བསྟན་ཡ་མེད། བྱས་ནས་ཡིག་ཆ་ཅིག་བསྟན་ཡོད་མ་རེད། བསྟན་མེད་པ་ཡིན་ཙང་ཨ་ནི་གསར་འགྱུར་འགོད་མཁན་གྱི་ཚགས་ཤོག་ནང་ལ་ཡང་ཁོ་གི་དཔང་རྟགས་ཡིག་ཆ་གང་ཡང་སྤྲད་མ་སོང་། བསྟན་ཡ་མི་འདུག་ཟེར་ནས་གསལ་པོ་བྲིས་ཡོད་རེད་བ། བྱས་ཙང་འོ་དེ་ཚོ་རེད། དེ་འདྲ་ཡིན་དུས་ཙང་གི་དངོས་གནས་དྲང་གནས་ཀྱི་གནས་ཚུལ་དེ་ཚོ་བདེན་པ་བདེན་ཐུག་དང་དྲང་པོ་དྲང་བཞག་ཡིན་ན་དཔང་རྟགས་བྱས་པ་བསྟན་དགོས་རེད་བ། བསྟན་དགོས་ཀྱི་རེད། ཁོ་རང་གི་བཤད་ཡ་ལ་བྱས་པ་ཡིན་ན་དཔང་རྟགས་ཡོད། མི་དེ་ཚོ་གི་པར་རྒྱབ་ཤོག་པར་ཡོད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གུང་ཁྲན་སྤྲད་ཡག་གི་ཨ་ནི་མི་དེ་ཚོ་ཤུགས་ལྡན་བསྟེན་གསོལ་བྱེད་མཁན་གནད་ཡོད་མི་སྣ་དེ་ཚོ་གི་ཨ་ནི་ལག་པས་བྲིས་བཞག་པའི་ཡི་གེ་ཁོ་རང་ལག་པ་ལ་ཡོད་ཟེར་གྱི་འདུག་བ། ཡོད་ན་རོ་ཊར་གསར་ཁང་གིས་འཁྱེར་ཤོག་དཔང་རྟགས་འཁྱེར་ཟེར་དུས་ད་མ་སྤྲད་དགོས་རྒྱུ་མཚན་ག་རེ་རེད། དེ་དྲི་བ་གཅིག་རེད་བ། དེ་འདྲ་ཡིན་དུས་ཙང་གི་བྱས་ཙང་། དེ་ཁོས་སྐད་ཆ་བཟོས་ནས་བཤད་ཀྱི་ཡོད་པ་ཅིག་དང་དཔང་རྟགས་ཁུངས་སྐྱེལ་ར་སྤྲོད་མེད་པ་ཅིག་ད་མི་མང་གིས་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་ཡིན་ཙང་ད་ཁོས་སྐད་ཆ་དེ་ཁོ་རང་གིས་ད་ཕ་གིའི་ཁོ་རང་འདོད་དོན་སྒྲུབ་ཡག་གི་ཕྱོགས་ཅིག་ལ་བཤད་ཀྱི་འདུག་བསམ་པ་ཅིག་མ་གཏོགས་ཅིག་ལ་ཡ། ཨ་ནི། ཁོས་དེ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་དང་བོད་མི་མང་ལ་ཤ་ཞེན་བྱས་ནས་བཤད་ཀྱི་ཡོད་པ་ཅིག་མི་མང་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེའི་ཆ་ནས་ཨ་ནི་མི་མང་མང་ཆེ་ཅིག་གིས་ཁོའི་སྐད་ཆ་དེ་ད་བཏང་སྙོམས་ལ་བཞག་བཞག་པ་མ་གཏོགས་དེ་ཙམ་གྱི་ངོས་ལེན་ག་ཟེར་དགོས་རེད། ཕ་གིའི་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད། འོ་དེ་བྱེད་ཀྱི་མེད་པ་དེ་ཁོ་རང་གིས་གསལ་པོ་བྱས་ནས་དམངས་ཁྲོད་ཁ་བརྡའི་ཐོག་ལ་བཤད་སོང་ང་། མི་མང་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་མི་མང་དོ་སྣང་མང་དུ་བྱེད་དགོས་ཀྱི་འདུག་ཟེར་ལབ་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་གི་བྱས་ཙང་ད། ད་ལྟ་ག་རེ་བཤད་ཀྱི་ཡོད་ཟེར་ན། ཁོ་རང་གི་གལ་སྲིད་དངོས་གནས་དྲང་གནས་ཀྱི་ཁོ་རང་གི་མིག་མཐོང་ལག་ཟིན་གྱི་དཔང་རྟགས་ཡང་དག་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་ཁྲིམས་ཐོག་ལ་གཏུག་དགོས་ཡོད་ན་ཁྲིམས་ཐོག་ལ་གཏུག་དགོས་ཡ་ཅིག་དང་། ཨ་ནི་གང་ས་ཅིའི་ཐོག་ནས་ཕ་གིའི་དཔང་རྟགས་དང་བཅས་ནས་ཡོད་དུས་ཙང་གི་ཁོ་གནས་ཚུལ་ཐག་གཅོད་བྱེད་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་གང་ཡང་ད་ལྟ་བར་དུ་བྱས་ཡོད་མ་རེད། བྱས་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཉེན་ཁ་བཟོས་ནས་ཨ་ནི་བའི་སྐེད་པ་ལ་འབམ་བཏགས་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཉེན་ཁ་བཟོ་ག་བཏང་བ་རེད་ཟེར་ནས་ཁོ་གི་དེ་འདྲའི་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་བཤད་པ་དེ་དངོས་གནས་དྲང་གནས་ཀྱི་ཕ་གིའི་བདེན་པ་བདེན་དོན་ཡིན་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ད་འགན་དེ་བོད་མི་ཡོངས་སུ་རྫོགས་པ་ལ་ཡོད་པ་མ་ཟད་དམིགས་བསལ་གྱི་ད་བདེ་སྲུང་ལས་ཁུངས་ལ་ཡོད་རེད་བ། དེ་འདྲ་ཡིན་དུས་བདེ་སྲུང་ལས་ཁུངས་ནས་ཨ་ནི་དྲི་རྩད་ནན་ཏན་བྱས་ནས་འོ་ད་ཁྲིམས་ཁང་ལ་གཏུག་དགོས་ཡིན་ན་གཏུག་བྱས་ཨ་ནི་དཔང་རྟགས་དེ་ཁོ་རང་རང་བྱེད་བཅུག་ནས་གནས་ཚུལ་ཐག་གཅོད་བྱེད་དགོས་རེད་བ། བྱེད་ཀྱི་མི་འདུག་བ། དེ་རྒྱུ་མཚན་ག་རེ་རེད། དེ་ཁོས་བཤད་བཞག་པ་དེ་ལ་དཔང་རྟགས་ཡང་དག་ཅིག་བསྟན་ཡ་མེད་པ་ཅིག་དང་ཁོའི་སྐད་ཆ་དེ་ཨ་ནི་ཁྲིམས་ཁང་ལ་ཁྲིམས་ཐོག་ལ་གཏུགས་ནས་ཕ་གིའི་ཁྲིམས་ཐོག་ལ་གཏུགས་ནས་ཁྲིམས་ཐོག་ཨ་ནི་ཁྲིམས་ཐོག་ལ་ཡ་ཨ་ནི་སྐད་ཆ་དེ་བདེན་པ་དཔང་རྟགས་བྱེད་ཐུབ་ཀྱི་མེད་པ་ཅིག་ད་གསལ་པོ་གསལ་པོ་དེ་ནས་ཆགས་པ་རེད་བ། དེ་འདྲ་ཡིན་དུས་ཙང་གི་ཁོའི་སྐད་ཆ་དེ་ལ་ཨ་ནི་དེ་ཙམ་གྱི་ཕ་གིའི་ད་རྒྱུ་མཚན་ཡང་དག་མེད་པ་ཅིག་སྤྱི་ཚོགས་ནང་ལ་དཀྲུག་ཤིང་སློང་ཡག་ཅིག་དང་ལྷག་དམིགས་བསལ་གྱི་ཁོ་རང་གི་འདོད་དོན་སྒྲུབ་ཡག་གི་སྐད་ཆ་ཅིག་ཡིན་པ་ཅིག་ད་མང་ཚོགས་མང་པོ་ཅིག་གིས་འདུག་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་ཆ་ནས་ད་མི་མང་མང་པོ་ཅིག་གིས་དོ་སྣང་མ་བྱེད་པ་རྒྱུ་མཚན་དེ་ལ་ཅིག་ཐུག་གི་འདུག་ད་དེ་ནས་མི་མང་ད་དོ་སྣང་བྱེད་མཁན་དེ་ལ་ཡང་ད་ཕྱོགས་འདྲ་གཉིས་འདྲ་ཅིག་ཆགས་འགྲོ་གི་འདུག་འདུག་བྱས་ནས་ག་རེ་ཟེར་ན་སྤྱི་ཚོགས་ཀྱི་ད་དྲ་ལམ་དང་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་འདུག་བྱས་ནས་བརྟག་དཔྱད་བྱས་པ་ཡིན་ན། དེ་ག་དེ་ཉན་བྱས་ད་མི་མང་གི་བསམ་ཚུལ་ལ་བརྟག་དཔྱད་བྱས་པ་ཡིན་ན་ཁག་འདྲ་གཉིས་དོ་སྣང་བྱེད་མཁན་དེ་ལ་ད་མང་ཆེ་བ་བྱས་པ་དོ་སྣང་བྱེད་ཀྱི་ཡོད་མ་རེད། ཁོ་གཡུག་བཞག་གི་ཡོད་རེད་བ། ད་ཡིན་ན་དོ་སྣང་ཁག་ཅིག་དོ་སྣང་བྱེད་ཀྱི་ཡོད་རེད། དོ་སྣང་བྱེད་མཁན་དེ་ལ་ཡང་རིགས་གཉིས་ཡོད་རེད། ད་རིགས་གཅིག་གིས་ག་རེ་ཟེར་དགོས་རེད་ཟེར་ན། ད་ཁོས་བཤད་བཞག་པ་དེ། ཁྲིམས་ཐོག་ལ་གཏུག་དགོས་རེད། ཁྲིམས་ཐོག་རང་ལ་གཏུགས་ནས་ཨ་ནི་ཕ་གི་གཙང་སེལ་བྱེད་དགོས་རེད། སྐད་ཆ་དེ་བཤད་ཀྱི་ཡོད་རེད། སྐད་ཆ་དེ་གཅིག་བཤད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁྲིམས་ཐོག་ལ་ད་ཁོ་ཕྱོགས་ག་རེ་ཡིན་ནས་ཚུར་ཕྱོགས་ངོས་ནས་གཞུང་བསྟེན་བསྟེན་གསོལ་བྱེད་མཁན་མི་སྣ་དེ་ཚོ་གིས་ཁོ་ལ་ཁོ་ཁྲིམས་ཐོག་ལ་གཏུགས་པ་ཡིན་ན་ནའི། རེད་བ། ཁྲིམས་ཐོག་ལ་གཏུགས་པ་ཡིན་ན་ཁོས་ཁྲིམས་ཐོག་གི་ཐོག་ལ་ཁོས་དཔང་པོ་ཕེབས་ཐུབ་པ་བྱེད་ཡ་ཡོད་མ་རེད། མེད་པ་ཡིན་དུས་གཅིག་ནས་དེ་རེད། གཉིས་ནས་ཕར་ཕྱོགས་ངོས་ཀྱི་ད་དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ད་འགན་བཞེས་མཁན་ཚོའི་ངོས་ནས་ཁྲིམས་ཐོག་ལ་གཏུགས་པ་ཡིན་ན་ཁོས་དཔང་པོ་བྱེད་ཐུབ་ཀྱི་མེད་པ་ཞིག་མཚོན་གྱི་ཡོད་རེད། དེ་ཡིན་དུས་ཙང་གི་ཁྲིམས་ཐོག་ལ་མ་གཏུགས་པའི་རྒྱུ་མཚན་དེ་ལ་ཐུག་འགྲོ་གི་ཡོད་རེད། གཅིག་དེ་འདི་རེད། ད་རིགས་གཅིག་གིས། རེད། ད་ཁག་རིགས་གཅིག་ད་འདི་བཤད་ཀྱི་ཡོད་རེད། ཁྲིམས་ཐོག་ལ་གཏུག་དགོས་རེད། ཁོ་ལ་ལན་རྒྱབ་དགོས་རེད་ཟེར་ནས་བཤད་ཀྱི་ཡོད་རེད། མང་པོ་ཅིག་གིས། ད་ག་རེ་ཟེར་དགོས་རེད་ཟེར་ན་ད་ལན་བརྒྱབ་ནས་ཆོ་ཡོད་མ་རེད། རིགས་གཅིག་གིས་ཁྲིམས་ཐོག་ལ་གཏུགས་ནས་ཆོ་ཡོད་མ་རེད། ཨ་ནི་ལན་བརྒྱབ་ནས་ཆོ་ཡོད་མ་རེད། མི་དེ་ཚོ་སྐད་ཆ་བཤད་པ་ལ་ཨ་ནི་མི་ཁོ་རང་ཕ་གིའི་ཕྱག་ཞུ་ཡ་མེད་པ་དེ་འདྲས་ཅིག་གིས་སྐད་ཆ་བཤད་པ་ལ་ཁྲིམས་ཐོག་ལ་གཏུགས་ནས་ཨ་ནི་ཁོ་ལ་གྲུབ་འབྲས་ཐོན་ཡ་གང་ཡང་ཡོད་མ་རེད། གལ་སྲིད་དངོས་གནས་དྲང་གནས་ཀྱི་མི་མཚན་ལྡན་ཅིག་གིས་སྐད་ཆ་མཚན་ལྡན་ཞིག་བཤད། དེ་ཡང་དཔང་རྟགས་དང་བཅས་ནས་བཤད་པ་ཡིན་ན། ད་དངོས་གནས་དྲང་གནས་ཁྲིམས་ཐོག་ལ་འགྲོ་བ་ཡིན་ན་ནའི་ཅིག་ཕ་གིའི་གྲུབ་འབྲས་ཐོན་ཐུབ་ཡ་རེད་ཅིག་ད་དེ་འདྲས་ཅིག་ཡོད་རེད་བ། དེ་ཅིག་དེ་འདྲས་ཡིན་དུས་ཙང་གི་རྒྱ་མིའི་རྩ་ནས་པེ་ཤག་ལེན་པ་རེད་ཟེར་ཡ་དེ་ཚོ་དང་རྒྱ་ནག་ལ་འགྲོ་གི་ཡོད་རེད་ཟེར་ཡ་དེ་ཚོ་ལ་ལབ་པ་ཙམ་གྱིས་རྒྱ་ནག་གི་རྩ་ནས་ཨ་ནི་ཕ་གིའི་དངོས་གནས་པེ་ཤག་རག་གི་ཡོད་པའི་དཔང་རྟགས་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ཁོས་བཤད་བཞག་པ་དེ་ལན་རྒྱག་དགོས་ཡ་ཡོད་མ་རེད། ཨ་ནི་ཁྲིམས་ཐོག་ལ་འགྲོ་དགོས་ཡ་ཡོད་མ་རེད། བཤད་མཁན་མང་པོ་བྱུང་གི་ཡོད་རེད། དཔེར་ན་ཆ་བཞག་པ་རབ་ཅིག་ཡིན་ན་ན་ད་ཁོས་གཙོ་ཆེ་ཤོས་ད་ལྟ་གངས་ཅན་རིན་པོ་ཆེ་བཤད་ཀྱི་འདུག་བ། གངས་ཅན་རིན་པོ་ཆེ་ལ་ཆ་བཞག་པ་ཡིན་པ་ཡིན་ན། ལོ་20 30འི་སྔོན་ནས་རྒྱ་ནག་ལ་ཕེབས་བསྡད་ཀྱི་ཡོད་རེད། ད་ལྟ་ཕེབས་ཀྱི་ཡོད་རེད། མ་འོངས་པ་ལ་ཕེབས་ཀྱི་རེད། དེ་ག་རེ་ཟེར་ན་ཁོ་རང་གི་ཕ་གིའི་ཕྱག་ལས་ཡོད་རེད། དམིགས་ཡུལ་ཅིག་དང་སུ་དང་སུ་ཡིན་ན་ཁོ་དོན་དག་ཅིག་མེད་པ་ལ་ཕེབས་ཀྱི་མ་རེད་བ། ཕེབས་ཀྱི་ཡོད་རེད། ཡོད་རེད་དེ་ཡིན་ན་ན་རྒྱ་ནག་གི་པེ་ཤག་གི་ཆེད་དུ་ཕེབས་ཀྱི་མེད་པ་རེད། ད་གསལ་པོ་རེད། གལ་སྲིད་དངོས་གནས་དྲང་གནས་ད་ལོ་20 30ནང་ལ་ཡ་རྒྱ་ནག་ལ་ཕེབས་ནས་དེ་པེ་ཤག་ལེན་བསྡད་ཀྱི་ཡོད་ན། ད་དུས་ཡུན་རིང་པོ་དེའི་ནང་ལ་ཡ་ཁུངས་ལུང་དཔང་རྟགས་རྒྱུ་མཚན་ཡང་དག་ཅིག་ཏན་ཏན་རག་གི་རེད་བ། ད་ཐེངས་མ་གཅིག་མ་རག་ན་ཡང་ཐེངས་མ་གཞན་དག་ཅིག་ལ་རག་སྲིད་ཀྱི་རེད་བ། ཏན་ཏན་རག་གི་རེད་བ། དེ་འདྲའི་ཅིག་ད་ལྟ་བར་དུ་ལ་རྐང་གཅིག་སྟོན་ཡ་བྱུང་ཡོད་མ་རེད་བ། རྒྱབ་ལོགས་ལ་ཕ་གིའི་ད་རྒྱབ་བཤད་རྒྱབ་བསྡད་པ་མ་གཏོགས་ཅིག་ལ་ཡ། དཔང་རྟགས་ཡང་དག་ཅིག་བསྟན་ཡ་བྱུང་ཡོད་མ་རེད། ད་ལོ་20 30། ད་ཡོད་ན་ད་དངོས་གནས་དྲང་གནས་ཐོན་དགོས་པ་ཅིག་རེད་བ། ད་ལོ་སྟོབས་ན་དེའི་ནང་ལ་ནི་ཐེངས་མ་གཅིག་ད་ཏན་ཏན་ད་དཔང་རྟགས་དང་ཁུངས་ལུང་རྒྱུ་མཚན་ཡང་དག་བྱས་པ་ཅིག་རག་སྲིད་ཀྱི་རེད་བ། ད་བྱས་ཙང་དེ་འདྲའི་རྩ་བ་ཉིད་སྟོན་ཡ་ཡོད་མ་རེད་བ། དེ་ཡིན་དུས་དེ་འདྲའི་ཆ་ནས་བྱས་པ་ཡིན་ན་ན་ཡ་ཁོ་རྒྱ་ནག་ལ་འགྲོ་གི་ཡོད་རེད། རྒྱ་མིའི་པེ་ཤག་ཟ་གི་ཡོད་ཟེར་ལབ་པ་ཙམ་གྱིས་ཁུངས་འཁྱོལ་ཡ་ཡོད་མ་རེད་བ། དེ་འདྲ་ཅིག་རེད། དེའི་ཆ་ནས་ད་ཁྲིམས་ལ་གཏུག་གི་ཡོད་མ་རེད། ཁོ་ལ་ལན་རྒྱབ་ཀྱི་ཡོད་མ་རེད། བྱས་ཙང་རྩ་བའི་ཁོ་རང་ཁོ་ལ་ལན་བརྒྱབ་པ་དང་ཁོ་ལ་ཁྲིམས་ཐོག་ལ་གཏུག་པ་དེ་བྱས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ཁོ་གོང་འཕར་འགྲོ་གི་རེད། ད་རིགས་གཅིག་དེ་བཤད་དགོས་རེད། ཁྲིམས་ལ་གཏུག་རྒྱུ་ཡོད་མ་རེད། ལན་རྒྱབ་ཡ་ཡོད་མ་རེད། གཡུག་བཞག་དགོས་རེད་ཟེར་འདི་གི་ག་རེ་ཟེར་ན། ཁོ་ལ་ལན་བརྒྱབ། ཨ་ནི་ཁོ་ལ་ཁྲིམས་ལ་གཏུག་བྱས་པ་ཡིན་ན་ཁོ་ལ་དགོས་ཡ་དེ་རེད། ཁོ་དེ་ག་ཟེར་ན་པད་ཤག་དོན་དག་བྱེད་ཀྱི་ཡོད་རེད་ཟེར་གྱི་ཞིག་འདུག་པད་ཤག་དོན་དག་བྱེད་ཀྱི་ཡོད་རེད། ཨ་ནི་ཁོ་ཁྲིམས་ལ་གཏུག་ཨ་ནི་ཁོ་ལ་ཕ་གིའི་ཁོའི་གནས་ཚུལ་དེ་ཆེན་པོ་བཟོས་བཞག་པ་ཡིན་ན་ཁོ་ལ་གོ་སྐབས་ཡག་ག་རག་གི་རེད། གོ་སྐབས་ཡག་ག་རག་གི་རེད། དེ་འདྲ་ཡིན་དུས་ཙང་གི་ཁོའི་སྐད་ཆ་དེ་ཆུ་ནང་ལ་ཏུག་རུ་བཏང་པ་དང་གཅིག་པ་རེད། མི་སྨྱོན་པའི་སྐད་ཆ་ལ་ཡ་བྱེད་ཡ་ཡོད་མ་རེད། ཁྲིམས་ཐོག་ལ་འགྲོ། ཁྲིམས་ཐོག་ལ་གཏུག་པ་ཡིན་ན་ཁྲིམས་ཐོག་གཏུག་མཁན་ཁོ་རང་སྨྱོན་པ་ཆགས་ཀྱི་རེད། དེ་འདྲ་བཤད་མཁན་འདུག་བ་རེད། མང་པོ་ཞིག་གིས། དེ་འདྲ་ཡིན་དུས་ཙང་གི་ལན་རྒྱག་ཡ་ཡོད་མ་རེད། ཁྲིམས་ལ་འགྲོ་ཡ་ཡོད་མ་རེད། སྐད་ཆ་དེ་བཤད་ཀྱི་ཡོད་རེད། གལ་སྲིད་ཁོ་ད་ཁྲིམས་ལ་ཞིག་གཏུག་པ་ཡིན་ན་ཡང་ཁྲིམས་ལ་གཏུག་ནས་པའི་དཀར་པོ་དཀར་རྐྱང་རེད་ཅེས་གཙང་མ་གཙང་རྐྱང་ཆགས་པ་ཡིན་ན་ཡང་། ཤུགས་ལྡན་བསྟེན་པ་ཙམ་གྱིས་དཀར་པོ་ཆགས་ཐུབ་ཀྱི་མ་རེད། ཤུགས་ལྡན་བསྟེན་པ་རང་གིས་ཁོ་མི་དེ་ནག་པོ་བསྡད་ཀྱི་རེད་མི་འདུག་ཅེས་ལ་ཡང་རྒྱ་མིའི་རྩ་ནས་པད་ཤག་ཟ་གི་མེད་པའི་དཀར་པོ་ཆགས་ཀྱི་ཡོད་ན་ཡང་ཁོ་མི་དེ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ད་ཁྲོད་དང་བཙན་བྱོལ་སྤྱི་ཚོགས་ཀྱི་པའི་སྣང་ཚུལ་ལ་ཡང་མི་ཁོ་ག་དུས་ཡིན་ན་ནག་པོ་ཆེན་ཆགས་བསྡད་ཀྱི་རེད། དེ་རྒྱུ་མཚན་ག་རེ་ཟེར་ན། དཔེར་ན་འཛམ་བུ་གླིང་ག་བ་འདྲ་ཅིག་ལ་ཡོད་པ་ཡིན་ན་ནི་ཤུགས་ལྡན་བསྟེན་མཁན་ཅིག་ཡིན་ཕྱིན་ཆད་ལ། ད་བཙན་བྱོལ་སྤྱི་ཚོགས་ཡོད་ས་ཅིག་ལ་ཕྱིན་པ་ཡིན་ན། དཔེར་ན་རྒྱ་གར་ལྷོ་ཕྱོགས་འདྲ་བོ། དཔེར་ན་རྒྱ་གར་ལ་ད་བཙན་བྱོལ་སྤྱི་ཚོགས་མང་ཤོས་དེ་ཡོད་རེད་བ། དེ་འདྲ་ཅིག་ལ་ཕྱིན་པ་ཡིན་ན། མི་དེ་འདྲས་དེ་ད་དགོན་པ་ལ་མཆོད་མཇལ་འགྲོ་ས་ཡོད་མ་རེད། ཟ་ཁང་དང་ཚོང་ཁང་ལ་འགྲོ་ས་ཡོད་མ་རེད། ད་ག་ནང་བཞིན་གྱི་ད་དཔེ་མཛོད་དང་། ཨ་ནི་དེ་བ་སྨན་ཁང་དང་གང་ས་ཅི་ལ་ཡང་ཁོ་འགྲོ་ས་ཡོད་མ་རེད། འགྲོ་ས་མེད་པ་དེ་ག་རེ་ཟེར་ན་ཁོ་ནག་པོ། མི་དེ་ནག་པོ། སྤྱི་ཚོགས་ཀྱི་ཁྲོད་ལ་ཡང་མི་དེ་ནག་པོ་བྱས་ནས་བསྡད་ཡོད་པ་ཡིན་ཙང་ཁོ་འགྲོ་ས་ཡོད་མ་རེད། བྱས་ན་ཁོ་ནག་པོ། ཤུགས་ལྡན་བསྟེན་པ་རང་གི་ཆ་ནས་ཁོ་དཔེ་ནག་པོ་བྱས་ནས་བསྡད་ཡ་རེད་མ་གཏོགས། རྒྱ་མི་པད་ཤག་ཟ་གི་མེད་པ་དཀར་པོ་ཡིན་ན་ཡང་ཁོ་དཀར་པོ་ཆགས་ཐུབ་ཡ་ཡོད་མ་རེད། སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་དངོས་གནས་བྱས་ན་བདེན་པ་རང་རེད། དངོས་གནས་བདེན་པ་རེད། མི་དངོས་གནས་དྲང་གནས་ཤུགས་ལྡན་བསྟེན་གསོལ་བྱེད་མཁན་མི་ཉམ་ཆུང་ཅིག་རེད་བ། ཉམ་ཆུང་ཅིག་དྲང་པོ་དྲང་བཞག་ཅིག་ཆོས་པ་ཆོས་རྐྱང་ཅིག་དཔེ་ད་གཞིས་ཆགས་ཁག་འདྲ་པོ་ཅིག་ཕྱིན་པ་ཡིན་ན་འགྲོ་ས་ཡོད་མ་རེད་བ། གལ་སྲིད་འགྲོ་ཁ་བྱས་པ་ཡིན་ན་ཁོ་ལ་ད་ཚོགས་གཏམ་རག་ཉེན་ཁ་ཡོད་རེད་བ། ཁྱོད་དེ་ག་རེ་བྱས་ནས་ཡོང་གི་ཡོད་བ། ང་ཚོའི་མི་ག་རེ་བྲིས་འདུག་ཡིག་ག་རེ་བྲིས་འདུག་ང་ཚོ་འདིར་ག་རེ་བཏགས་འདུག་ད་མ་ནོར་ཡག་དོན་དག་ལ། ད་གཏང་མ་བཏགས་ཡག་ཡིན་ན་འདྲ། ཨ་ནི་མགོ་ལ་ཡི་གེ་བྲིས་ནས་སྐྱེལ་ཡག་ཡིན་ན་འདྲ། གང་བྱས་ཡོད་རེད་བ། དེ་རག་གི་རེད་བ། ད་དེ་ཡི་གེ་བྲིས་མི་འདུག་ཟེར། ཁྱོད་མ་ཡོང་ཟེར་ལབ་གི་རེད་བ། ཡོང་ཆོག་མ་ཡོང་ཟེར་ལབ་གི་རེད་བ། ད་ག་ནང་བཞིན་ཨ་ནི་པའི་ཤུགས་ལྡན་བསྟེན་གསོལ་བྱེད་མཁན་མི་སྣ་དེ་ཚོ་མཉམ་དུ་ལ་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་གི་མེད། བྱེད་ཀྱི་མེད། ཐུགས་ཆེན་ད་མནའ་སྐྱེལ་དམ་བཅའ་བྱས་ཡོད་རེད་བ། དེ་འདྲ་ཡིན་དུས་མི་དེ་ཁོ་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ལ་ཁོ་ག་དུས་ཡིན་ན་ནག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཚེ་རིང་བླ་མ་རིན་པོ་ཆེ་མདུན་ལ་དཀར་པོ་ཆགས་ནས་ཁྱོད་དཀར་པོ་ཆགས་ཡ་ཡོད་མ་རེད། འོ་དེའི་ཆ་ནས་ཁོ་ལ་ལན་རྒྱབ་ཡ་ཡོད་མ་རེད། ཁྲིམས་ཐོག་ལ་གཏུག་ཡ་ཡོད་མ་རེད། ཐུགས་ཆེན་མི་མང་པོ་ཅིག་གིས་དཔེ་སྣང་མེད་རང་ལ་བཞག་བཞག་ཡ་དེ་རྒྱུ་མཚན་དེ་འདྲ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་གི་གནས་ཚུལ་དེའི་ཆ་ནས་ད་འདུག་བྱས་ནས་ཞུས་པ་ཡིན་ན། ཨ་ནི་ཚེ་རིང་བླ་མ་འདྲ་པོ་ཅིག་ད་སྐད་ཆ་ཐོ་ལོང་པོ་ལོང་བཤད་བསྡད་མཁན་མི་དེ་འདྲས་ཅིག་ཨ་ནི་ཁྲིམས་ལ་གཏུག་ལན་རྒྱབ་བྱས་ནས་དཀར་པོ་ཆགས་པ་ཡིན་ན་ཡང་། ཁོ་དཀར་པོ་ཆགས་མི་དེ་དཀར་པོ་རེད་ཡོད་མ་རེད། ག་རེ་རེད་ཟེར་ན་མི་དེ་བཙན་བྱོལ་སྤྱི་ཚོགས་འདྲ་པོ་ཅིག་གི་ཁྲོད་ལ་ཡ་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཆོག་མི་ཡོང་ད། ཆོས་དང་ཟང་ཟིང་གི་འོ་རྩ་བའི་ཐུག་ས་དེ་ལ་ཐུག་གི་ཡོད་རེད། རེད་བ། བྱས་ཙང་དེ་འདྲས་ཡིན་དུས་དངོས་གནས་དྲང་གནས་ཀྱི་ཁྲིམས་ལ་གཏུག་དང་སོ་སོ་ཐོབ་ཐང་དང་དེ་བྱེད་དགོས་ཀྱི་ཡོད་ན། ཤུགས་ལྡན་བསྟེན་གསོལ་བྱེད་མཁན་ད་ཡིན་པའི་ངོས་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་མདུན་ལ་ཡ་ཨ་ནི་འདྲ་མཉམ་ཅིག་གཅིག་པ་གཅིག་རྐྱང་ཅིག་དེ་འདྲའི་ཅིག་གི་ཐོབ་ཐང་ཅིག་ཐོབ་ཀྱི་ཡོད་ན། ཨ་ནི་ད་ཁྲིམས་ལ་གཏུག་ན་འགྲིག་གི་ཡོད་རེད། ག་རེ་བྱས་ན་འགྲིག་གི་ཡོད་རེད་བ། ད་ད་ལྟ་བར་དུ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་ཡ་ད་རྙོག་དྲ་ཆེན་པོ་ཅིག་ལངས་བསྡད་ཡ་དེ་རྩ་བ་ག་པར་ཐུག་པ་རེད་ཟེར་ན་ཤུགས་ལྡན་བསྟེན་གསོལ་བྱེད་ཆོག་གི་མེད། རེད་བ། ད་གལ་སྲིད་བྱས་པ་ཡིན་བྱེད་མཁན་ཡོད་ན་ཨ་ནི་བྱེད་མཁན་མི་དེ་ཚོ་ད་ཨ་ནི་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཆོག་གི་མེད། དེ་ལ་བརྟེན་ནས་དེ་ནི་དགོན་སྡེ་ཁག་ཁག་བཟོ་ཡ་རེད། འོ་བོད་མི་ནང་ལོགས་ཡ་དུམ་བུ་གཉིས་བཟོ་ཡ་རེད། ད་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་ད་བོད་མི་གཅིག་གིར་མང་པོ་ཅིག་ལ་ཡ་སྤྱིར་སངས་རྒྱས་ཀྱི་བསྟན་པ་ད་ཡང་སྒོས་ཨ་ནི་དགེ་ལུགས་པའི་བསྟན་པ་དེ་ཚོ་ལ་དཔེ་མ་སྲིད་པའི་ད་གནོད་སྐྱོན་ཆེན་པོ་བྱུང་ཡོད་རེད་བ། ཚང་མས་མཁྱེན་གསལ་རེད་བ། དེ་འདྲས་བྱུང་དགོས་ཡག་གི་རྩ་བ་ག་པར་ཐུག་པ་རེད། རྩ་བ་ག་པར་ཐུག་པ་རེད་ཟེར་ན་རྒྱ་མིའི་པད་ཤག་ལེན་པར་དེ་ལ་ཐུག་པ་མ་རེད་བ། རྩ་བ་ཐུག་ས་དེ། བྱས་ཙང་གཞུང་རྟེན་བསྟེན་གསོལ་བྱེད་མི་རུང་བ་དང་། གཞུང་རྟེན་བསྟེན་གསོལ་བྱས་ན་ཆོས་ལོག་ཡིན་པ་དང་། ཨ་ནི་གཞུང་རྟེན་བསྟེན་གསོལ་གལ་སྲིད་བྱེད་མཁན་ཡོད་ན་བྱེད་མཁན་མི་དེ་ཚོ་མཉམ་དུ་ལ་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཆོག་གི་མེད་པ་དང་། འོ་གནས་ཚུལ་དེ་ལ་བརྟེན་ནས་དེ་ནི་ད་ལྟ་ང་རང་ཚོ་ད་ལྷག་བསྡད་པའི་ད་རྙོག་དྲ་འདི་བྱུང་བ་རེད་བ། དེ་འདྲའི་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་རྙོག་དྲ་དེ་མེད་པ་ཆགས་དགོས་ཀྱི་ཡོད་ན། ད་2008་སྔོན་དང་ད་ག་ནང་བཞིན་1996་སྔོན་གྱི་ནང་བཞིན་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲའི་བྱུང་བ་ཡིན་ན་ཨ་ནི་ད་ག་རེ་གོ། དཔེར་ན་ཆ་བཞག་པ་རེད། རྒྱལ་བ་རིན་པོ་ཆེ་འདྲ་བ་ཅིག་གིས་ད་དེ་གནས་ཚུལ་དེ་རྙོག་དྲ་གང་ག་བྱུང་ས་དེ་རྒྱལ་བ་རིན་པོ་ཆེ་ཁོ་རང་ལ་བརྟེན་ནས་བྱུང་བ་རེད་བ། དེ་འདྲ་བྱུང་བ་ཡིན་དུས་དཔེར་ན་རྒྱལ་བ་རིན་པོ་ཆེ་གིས་བཀའ་གསལ་པོ་གནང་བྱས། ད་ཉི་མ་དེ་རིང་ནས་བཟུང་སྟེ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་རྙོག་དྲ་དེ་མེད་ད། གཞུང་རྟེན་བསྟེན་གསོལ་ད་ལྟ་བར་དུ་ངས་བཀག་སྡོམ་བྱས་པ་རེད། ཉན་མཁན་ཉན་པ་རེད། མ་ཉན་མཁན་གྱིས་མ་ཉན་པ་རེད། ད་ང་ཚོ་ད་ལྟ་བར་དུ་མཚམས་འཇོག་ཡིན་ད་ཟེར་ནས་འདྲ་པོ་ཅིག་གསུངས་པ་ཡིན་ན། ཨོ་ད་དེའི་ཉིན་གང་ནས་གཞུང་རྟེན་བསྟེན་གསོལ་བྱེད་མཁན་གྱི་ཚོགས་པ་དགོས་ཡ་ཡོད་མ་རེད། ཨོ་ད་ག་ནང་བཞིན་གྱི་དེ་ནི་བདེན་པ་ར་སྤྲོད་ལས་འགུལ་བྱེད་དགོས་ཡ་ཡོད་མ་རེད། ཨོ་ད་དྲ་ལམ་ཁག་ལ་ཡ་དེ་ནི་ད་ལྟ་ཞེ་པོ་ཅིག་ད་དྲ་ལམ་ཁག་ལ་ཡ་ཁ་དམག་རྒྱབ་བསྡད་དགོས་རེད་བ། ནམ་ཉིན་མཚན་འདྲེས་ནས། དེའི་ཁ་ལམ་ཁ་དམག་རྒྱག་དགོས་ཡ་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི་ལས་ངན་པ་གཅིག་གིར་ཚང་མ་མང་པོ་ཅིག་ལ་ལས་ངན་པ་མང་པོ་ཞིག་བསགས་ཀྱི་འདུག་བ། དེ་གས་བསགས་དགོས་ཡ་ཡོད་མ་རེད། ཚང་མ་ཉི་མ་དེ་ཉིན་ག་ནས་ཚང་མ་གཙང་མ་གཙང་རྐྱང་ཆགས་པ་རེད། དེ་འདྲའི་ཅིག་ང་ཚོ་ཆགས་ཡག་གི་རེ་བ་བརྒྱབ་བསྡད་ཀྱི་ཡོད། དམིགས་ཡུལ་དེ་ཡིན། དེ་འདྲའི་བྱུང་བ་ཡིན་ན་ནི་དངོས་གནས་དྲང་གནས་དེ་ནི་ཉི་མ་དེ་ཉིན་ག་ནས་བོད་མི་རྩམ་ཟན་པ་ཟེར་དུས་ཙང་ད་གོང་བུ་གཅིག་དང་། ཨ་ནི་ཉི་མ་དེ་ཉིན་ག་ནས་ད་བོད་མི་ཡོངས་སུ་རྫོགས་པ་ཟེར་དེ་གོང་བུ་གཅིག་ལ་ཏན་ཏན་ཆགས་ཐུབ་ཀྱི་རེད་བསམ་པའི་རེ་བ་ཡོད། ཡིད་ཆེས་ཡོད། རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་འདིའི་རིང་ལ་ཡང་ད་དཀའ་ངལ་དེ་ཕར་ཅིག་གཙང་མ་ཆགས་ཐུབ་ཡག་གི་དེ་འདྲའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་འདྲ་ཡིན་དུས་གལ་སྲིད་དེ་འདྲའི་གི་གཙང་མ་དང་དེ་མ་ཆགས་པ་ཡིན་ན། ང་ཚོ་མི་རབས་འདི་མ་གཏོགས་མི་རབས་རྗེས་མ་ལ་ཡང་རྙོག་དྲ་བསྡད་ཀྱི་རེད། བརྒྱ་ཆ་100་ཐམ་པ་བསྡད་ཀྱི་རེད། ད་ལྟའི་ངོས་ནས་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ད་ག་ཙི་ཅིག་གི་མཚན་སྙན་གྲགས་ཆེན་པོ་རེད། དབང་ཐང་ཆེན་པོ་རེད། གཟི་བརྗིད་ཆེན་པོ་རེད། འདི་གི་ད་ག་ཙི་དམ་དྲག་བྱས་ནས་བཀག་ཐུབ་ཀྱི་ཡོད་མ་རེད། བཀག་ཐུབ་ཀྱི་མེད་ན་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་རྗེས་ལ་དེ་བས་ཀྱང་བཀག་ཐུབ་ཀྱི་མ་རེད་བ། བཀག་ཐུབ་ཀྱི་མ་རེད། ཚེ་རིང་བླ་མ་འདྲ་བ་ཅིག་དང་མི་གཅིག་ཐབས་ཤག་ཅིག་སྐད་ཆ་བཤད་པ་ཅིག་ཨ་ནི་གཞུང་འབྲེལ་དེ་ཚོ་ག་འདྲ་བྱས་ནས་བཀག་ཐུབ་ཀྱི་རེད། བཀག་ཐུབ་ཀྱི་མ་རེད། དཔེར་ན་ཆེ་ས་རྒྱལ་བ་རིན་པོ་ཆེ་ངོས་ནས་ཡིན་ན་བཀག་ཐུབ་ཀྱི་མེད་པ། ག་འདྲ་བྱས་ནས་བཀག་ཐུབ་ཀྱི་ཡོད་མ་རེད། གཞུང་རྟེན་བསྟེན་གསོལ་བྱེད་མཁན་ཡིན་ཟེར་མཁན་ད་འཛམ་བུ་གླིང་འདིའི་ཐོག་ལ་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད། རྒན་གཞོན་བར་གསུམ། ཨ་ནི་སྐྱ་སེར་གཉིས་མང་པོ་ཅིག་གིས་མི་སོ་སོ་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ལས་དོན་རེ་སྒྲུབ་ཡོང་གི་འདུག་ག། ད་གང་ག་མཐོང་ཡ་ཡོད་པ་ད་ག་རེད་བ། སྤྱི་ཚོགས་དྲ་རྒྱ་ཁག་ལ་སྐད་ཆ་བཤད་ཡ་ཡིན་ནའང་འདྲ། ཡིག་རིགས་བཀྲམ་ཡ་ཡིན་ནའང་འདྲ། འོ་ད་ག་ནང་བཞིན་ཚོགས་པ་བཙུགས་ཡ་ཡིན་ནའང་འདྲ། ད་དཔེ་མ་སྲིད་པ་ཚང་མ་བྱེད་ཟེར་མཁན་སུ་གང་བྱེད་མཁན་མེད་བ། ལབ་མཁན་མེད་བ། རྒན་གཞོན་བར་གསུམ་སྤུ་གུ་ཆུང་ཆུང་ཡན་ཆད་ཀྱི་ཞེ་པོ་ཅིག་གི་ཕ་གི་སོ་སོ་སོའི་འགན་འཁྱེར་ནས་ད་སོ་སོའི་ཐོབ་ཐང་ཡིན། སོ་སོའི་ལྷ་དང་བླ་མ་གི་སོ་སོའི་ཆོས་བརྒྱུད་ཡིན་བྱས་ནས་ད་ག་གི་ཙི་ཅིག་གི་བྱས་ཡོང་གི་འདུག་བ། དེ་ཚང་མ་མཐོང་གསལ་རེད་བ། དེ་ག་འདྲས་བྱས་ནས་བཀག་ཐུབ་ཀྱི་ར། ག་འདྲས་བྱས་ནས། བྱས་ཙང་དེ་འདྲས་ཡིན་དུས་ཤ་གཞུང་རྟེན་བསྟེན་གསོལ་བྱེད་མཁན་རྒན་གཞོན་བར་གསུམ་གྱི་ད་ག་འདྲ་བ་ཅིག་གི་ཨ་ནི་སོ་སོ་སོ་མ་སྐུལ་དང་བླངས་ཀྱི་ཐོག་ནས་ཕ་གི་སོ་སོ་སོའི་གང་ལྕོགས་ཀྱི་ཆེ་བས་ཆེ་བ། ཆུང་བས་ཆུང་བ། འབྲིང་བས་འབྲིང་བ། ཨ་ནི་ལས་དོན་རེ་རེ་སྤེལ་ཡོང་གི་འདུག་བ། ག་འདྲས་བྱས་ནས་བཀག་ཐུབ་ཀྱི་ར། ལྷག་པར་དུ་བོད་ནང་ལ་གཞིས་ལུས་བོད་མི་དེ་གས་དེ་གི་ད་རྩ་བའི་མི་ཕ་གི་ཀྲུང་གུང་ཁྲན་ཏང་གི་ཁྲིམས་སྒྲིག་ལམ་ཅིག་ཡོད་རེད། དེ་དང་མ་འགལ་བའི་ཐོག་ནས་ཨ་ནི་ཕ་གི་སོ་སོ་སོ་གི་ཆོས་བརྒྱུད་དང་སོ་སོའི་ལྷ་དང་བླ་མའི་དམ་ཚིག་བཟུང་ཡ་དེ་ལ་ཞེ་པོ་ཅིག་གི་ཤུགས་རྒྱག་གི་འདུག་བ། ད་ཆ་བཞག་བོད་ནང་ལ་ཆ་བཞག་པ་ཡིན་ན་དགོན་སྡེ་ག་ཚོད་ཅིག་འདུག་བ། ད་ཉེ་ཆར་དུ་བ་ཅིག་ལ་ཅིག་དགོན་སྡེ་ཚོགས་འདུ་ཚོགས་ཐོ་རུ་ཞིག་བཏོན་ཞིག་འདུག་བ། དགོན་པ་300་ལྷག་ཙམ་ཅིག་གི་མཚན་དེ་ལ་བཏོན་འདུག་བ། དེ་བོད་ནང་ནས་བཏོན་པ་རེད། ང་ཚོས་འདི་ནས་འདུག་བ། ད་གལ་མེད་བ། ང་ཚོ་སོ་སོའི་སྤྱི་ཚོགས་ནང་ལ་གལ་ཡོད་མེད་ད་ག་ནང་ཕྱི་རྒྱལ་ཡུལ་ལུང་ཁག་དེ་ཉིད་སོ་སོ་སོ་རེ་གལ་དེ་འདྲ་ཅིག་རེད་བ། ལྷག་དོན་དམིགས་བསལ་གྱི་བོད་ནང་ལ་ཡོད་མཁན་ཚོ་ཞེ་པོ་ཅིག་འདིའི་ཐོག་ལ་ཡ་ཤུགས་རྒྱབ་ཡོང་གི་འདུག་ལས་འགུལ་སྤེལ་ཡོང་གི་འདུག་དེ་འདྲ་ཡིན་དུས་ཁོང་ཚོ་ནི་མི་ཕ་གི་ཀྲུང་གུང་ཁྲན་ཏང་གི་འོག་ལ་ཡོད་རེད། ཀྲུང་གུང་ཁྲན་ཏང་གི་ཕ་གི་ཆོས་དད་རང་མོས་ཀྱི་ཆོས་དད་རང་མོས་དང་ཨ་ནི་རྒྱལ་གཅེས་ཆོས་གཅེས་ཀྱི་ལམ་ཅིག་བཏོན་ཡོད་རེད། ལམ་དེའི་འོག་ལ་ཁོང་ཚོ་ལམ་དེ་གཞི་བཞག་བྱས་ནས་ལམ་དེ་གིས་ཁོང་ཚོ་བསྐྱབས་ནས་ཨ་ནི་ཁོ་རང་ཚོ་གི་འདོད་མོས་ནང་བཞིན་ཆོས་ནི་བྱེད་བསྡད་དགོས་རེད་བ། དེ་འདྲ་ཡིན་དུས་ཁོང་ཚོ་ག་འདྲ་ཟེར་ནས་བཀག་ཐུབ་ཀྱི་རེད། བཀག་ཐུབ་ཡ་ཡོད་མ་རེད། དུས་ནམ་ཡང་བཀག་ཐུབ་ཡ་ཡོད་མ་རེད། བཀག་ཐུབ་ཡ་མེད་པ་ཙམ་གྱིས་མ་ཟད། རྙོག་དྲ་འདི་གི་རྐྱེན་བྱས་ནས་ད་དུང་ཡར་རྒྱས་བཏང་གི་འདུག་ག། དཔེ་མ་སྲིད་པའི་ཚོགས་པ་བཙུགས་ཡ་རེད། དགོན་སྡེ་གྲྭ་ཚང་ཡིན་ན་རེད། མི་སེར་དཀྱུས་མ་ཡིན་ན་རེད། སོ་སོའི་ཕ་གིའི་ལངས་ཕྱོགས་དེ་བརྟན་པོར་བཏང་མཁན་འདྲ་པོ་ཅིག། བརྟན་པོར་བཏང་གི་འདུག་ག། ལས་ཀ་མང་ང་བྱས་ཡོང་གི་འདུག་ག། བོད་ནང་བཞུགས་མཁན་ཚོ་དངོས་གནས་དྲང་གནས་ཧ་ལས་པའི་ད་དུ་ས་ག་ཚོད་ཐོན་ཡོང་གི་འདུག་ག། དེ་སྔ་ཡིན་ན་བོད་ནང་ལ་ཡ་ད་འདི་འདྲ་ཅིག་ཡོད་རེད་ཡོད་རེད་ཟེར་ཡ་ཙམ་ཅིག་མ་གཏོགས་ཅིག་ལ་ཡ་ད་ག་ཚོད་ཅིག་གི་མངོན་གསལ་དོད་པོ་བྱས་ནས་དགོན་སྡེ་གྲྭ་ཚང་ཡིན་ན་འདྲ། ཨ་ནི་ད་ཆོས་གསུང་མཁན་གྱི་བླ་མ་དགེ་བཤེས་ཡིན་ན་འདྲ། དེ་ཚོ་གི་ཨ་ནི་དངོས་བྱུང་འདྲ་བ་ད་རེ་གཅིག་རེ་གཉིས་མ་གཏོགས་ཅིག་ལ་མང་ཆེ་བ་ཅིག་གིས་ད་མི་མངོན་པའི་ཚུལ་བྱས་ནས་བཞུགས་ཀྱི་འདུག་ག། ད་དུ་ས་ཡོངས་རྫོགས་པ་ཐོན་ཡོང་གི་འདུག་ག། ཡོངས་རྫོགས་པ་ཐོན་ནས། འོ་ད། ཕ་གིའི་ཡིག་ཆ་སྤེལ་ཡག་ཡིན་ན་རེད། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གཏམ་བཤད་བྱེད་ཡག་ཡིན་ན་རེད། ད་ཞེ་པོ་ཅིག་ཧ་ལས་ཧང་སང་ཡ་དེ་འདྲ་བྱས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་གི་དངོས་གནས་དྲང་གནས་ད་གནས་ཚུལ་དེ་ཕར་ཁ་ནང་གི་མ་དེ་ཁ་ནང་ལ་གསོད་པ་བྱས་ནས་ཕར་ཞི་བ་བྱས་ན་ནི་ཡག་པོ་ཞེ་དྲག་ཡིན་རེད་བསམ་གི་དྲན་གི་ཡོད། གལ་སྲིད་དེ་འདྲས་ཅིག་མ་བྱས་པ་ཡིན་ན་ང་ཚོ་རྙོག་དྲ་དེ་མི་རབས་ནས་མི་རབས་བར་ལ་ཡ། ཏན་ཏན་བསྡད་ཀྱི་རེད་བསམ་གྱི་འདུག། ད་དེ་བསྡད་པ་ཡིན་ན་དེ་ནི་ང་རང་ཚོ་གྲུབ་འབྲས་ཐོན་ཡ་ག་གེ་ཅིག་མེད་པ་ཅིག་ལ་ཡ། ཨ་ནི་བོད་མི་ནང་ཁུལ་ལ་ཡ་ཐུན་མོང་གི་ལས་ངན་པ་བསགས་ཡ་ཅིག་དང་། ཐུན་མོང་གི་ཕ་གིའི་མཐུན་སྒྲིལ་གཏོར་བཤིག་བཏང་ཡ་ཅིག་དང་། ཨ་ནི་བོད་མི་གོང་བུ་གཅིག་གྱུར་མ་ཡོང་ཡ་ཅིག་ད་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་ང་དེ་འདྲ་ཡིན་དུས་ད་ལྟ་བར་དུ་ལ་ང་རང་ཚོ་རྙོག་དྲ་འདི་དང་། ང་རང་ཚོའི་བྱེད་སྟངས་འདི་ལ་བརྟེན་ནས་བོད་གཅིག་གི་ཨ་ནི་ཁོ་ཕ་གིའི་ད་ག་སོགས་ར་རེ་བ་ཡིན་ན་དེ་ད་ཉིན་རེ་ལ་ཉིན་རེ་ཐག་ཞན་རེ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 ་འགྲོ་གི་འདུག་ག། ཐག་ཞན་རེ་ཞན་རེ་ཞན་རེ། ཕ་གིའི་རེ་བ་ཆུང་རུ་ཆུང་རུ་ཆུང་རུ། དེ་སྔ་ཡིན་ན་མི་མང་པོ་ཅིག་ལ་ཡ་རེ་བ་ཡོད་རེད། ཡིད་ཆེས་ཡོད་རེད། བློས་འཁེལ་ས་ཅིག་ཡོད་རེད། ད་དེ་གས་དེ་དཔེ་རིམ་པས་ཕྱིན་ད་བརླག་འགྲོ་གི་འདུག་ག། དེ་གས་བརླག་འགྲོ་དུས་དེ་གས་དེ་ག་རེ་བྱས་ནས་བརླག་གི་ཡོད་རེད། ད་རེ་བ་རྒྱབ་ས་མེད་པ། ཡིད་ཆེས་བྱེད་ས་མེད་པ། མགོ་ལ་བསྡད་མཁན་དེ་ཚོས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་བོད་སྤྱི་ལ་ཕན་པའི་ལས་ཀ་བྱེད་ཀྱི་མེད་པ། དེ་འདྲས་ཅིག་ཡིན་དུས་ཙང་གི་དེ་འདྲ་ཅིག་ལ་བརྟེན་ནས་དེ་ནི་ཁོང་ཚོ་རེ་བ་བརླག་འགྲོ་གི་ཡོད་རེད། ཡིད་ཆེས་བརླག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྙོག་དྲ་འདི་གི་རྐྱེན་བྱས་ནས་སྤྱིར་གྱི་ཨ་ནི་བོད་སྤྱི་གི་སྤྱི་པའི་དོན་དག་ལ་ཡིན་ན་ཡང་ད་ཞེ་པོ་ཅིག་གནོད་སོང་ཞེས་ནས་ཞུ་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་ད་བོད་ནང་ལ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ཨ་ནི་གཞུང་འབྲེལ་དེ་ཚོའི་བྱེད་མཁན་ཧ་ཅང་གི་རྒྱ་ཆེན་པོ་རེད། བོད་མདོ་དབུས་ཁམས་གསུམ་ལ་ཡ་ད་འདུག་ག། དོན་འདུག་ད་དེ་གའི་དུས་དེ། བྱས་ཙང་དེ་འདྲའི་ཡོད་དུས་ཙང་གི་ད་དེ་ཚོའི་སྤྱི་ཚོགས་ནང་ལ་ཡ་ད་རྙོག་དྲ་འདིའི་རྐྱེན་བྱས་ནས་ད་དཀའ་ངལ་ག་ཚོད་ཅིག་འཕྲད་ཡོད་རེད། བོད་ནང་ལ་ཆ་བཞག་པ་ཡིན་ན་ཆེ་ས་ནས་བྱས་ན་མི་བསད་རེས་ཡན་ཆད་བྱས་ཡོད་རེད་བ། རྙོག་དྲ་འདིའི་རྐྱེན་བྱས་ནས་ད་རྐྱེན་རྩ་གང་ག་འདིས་བཟོས་པ་རེད། རྙོག་དྲ་འདི་མེད་ན་དེ་འདྲ་ཡོང་དགོས་ཡ་ཡོད་མ་རེད་བ། བྱས་ཙང་དེ་འདྲས་བཤད་པ་རེད། ལྷག་པར་དུ། འདི་འདྲ་ཟེར་གྱི་འདུག་བ། ད་ཆོས་ལུགས་གཞན་ཟེར་བ་ར་ང་རང་ཚོ་ད་མི་ནང་པའི་ད་དགེ་ལུགས་མ་ཡིན་མཁན། དགེ་ལུགས་མ་ཡིན་པའི་ང་རང་ཚོ་ད་ནང་པའི་ཆོས་བརྒྱུད་གཞན་དག་ཚོ་ད་ཁྱེད་རང་ཚོ་ཁག་མི་འདུག་ད། ཁྱེད་རང་ཚོ་གནས་ཚུལ་འདི་ཁྱེད་རང་ཚོ་མི་ཐོག་འདི་ལ་ཡ་གཙང་སེལ་ཅིག་མ་བྱས་ན། གནས་ཚུལ་འདི་དངོས་གནས་དྲང་གནས་ལས་སླ་པོ་རེད་མི་འདུག་ད། འདི་གནས་ཚུལ་འདི་ཨ་ནི་ཁྱེད་རང་ཚོ་ལ་ཁག་མི་འདུག། ཁྱེད་ཚོ་ག་རེ་བྱེད་དགོས་ན་བྱེད་དགོས་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་དེ་འདྲའི་ལབ་མཁན་འདུག་ག་རེ་གི་བློ་དྲང་པོ་གནས་པའི་ཐོག་ནས། དེ་བདེན་པ་རེད་བ། དཔེར་ན་རྒྱ་གར་ནང་ལ་ཆ་བཞག་པ་རེད་ཅིག་ཡིན་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ཡོད་ས་ལ་ཡིན་ན་ད་གཞུང་འབྲེལ་བསྟེན་གསོལ་བྱེད་མཁན་གྱི་མི་ཞིག་ཡིན་ན་ཁོ་ད་མི་གཞན་དག་མཉམ་དུ་ལ་ད་མོ་ཊའི་ནང་མཉམ་དུ་འགྲོ་ཆོག་གི་ཡོད་མ་རེད། ཟ་ཁང་ནང་ལ་མཉམ་དུ་འགྲོ་ཆོག་གི་ཡོད་མ་རེད། ཚོང་ཁང་ནང་ལ་འགྲོ་ཆོག་གི་ཡོད་མ་རེད། ད་ད་ལྟ་ཟམ་གདོང་རིན་པོ་ཆེས་གསུངས་པ་རེད་བ། མི་དེ་མཛེ་ནད་ན་རྒྱུ་ནང་བཞིན་རེད། དེ་ཚོ་མཉམ་དུ་འགྲོ་ན་ཨ་ནི་ང་ཚོ་ལ་མཛེ་ནད་འགོས་ཀྱི་རེད། ན་ཚ་འགོས་ཡོང་གི་རེད། དེ་ལས་ཨ་ནི་ཟུར་བཅད་བྱས་ནས་བཞག་དགོས་རེད། དེ་འདྲ་ཡན་ཆད་ཀྱི་ཨ་ནི་སྣང་ཆུང་དང་མཐོང་ཆུང་བྱས་ནས་གསུངས་ཡོད་རེད་བ། ད་དེ་འདྲའི་སྤྱི་ཚོགས་ཅིག་ད་ཡོད་རེད་བས། ད་དུས་རབས་21པའི་ནང་ལ་ཡ་ང་ཚོ་བོད་པ་ལ་མ་གཏོགས་ཅིག་ལ། ཚང་མས་ཐུགས་བསམ་ཡག་པོ་བཞེས་དང་། གཞན་ཕར་བཞག་ནས། སྤྱི་པའི་ཕ་གིའི་གད་སྙིགས་བླུགས་ས་གི། གད་སྙིགས་བླུགས་སའི་ཨ་ནི་ལྕགས་ཀྲིན་ནང་ལ་ཡ་ད་གད་སྙིགས་བླུགས་ཆོག་གི་མ་རེད་ད། གཞུང་འབྲེལ་བསྟེན་གསོལ་བྱེད་མཁན་དེ་ཚོ་གད་སྙིགས་དེ་བླུགས་ཆོག་གི་མེད། ད་གང་ག་ལ་ཡི་གེ་བཅག་ཤོར། འགྲོ་ཆོག་གི་ཡོད་འགྲོ་ས་ཡོད་མ་རེད་ད། བྱས་ཙང་ཆོས་དང་ཟང་ཟིང་གང་གི་ཆ་ནས་འབྲེལ་བ་བྱེད་ཀྱི་མེད་ཅེས་ལབ་ཡ་དེ་ལ་ད་རྒྱུ་མཚན་ཆེན་པོ་འདུག་བ་ཁོང་ཚོ། ད་ཆོས་ཀྱི་ཐོག་ནས་ད་ཡིན་ད་ཡིན། ད་ཟང་ཟིང་གི་ཐོག་ནས་དེ་འདྲ་ད། ད་ཁྲོན་པ་རུ་གཅིག་ཡིན་ན་ཁྲོན་པ་དེ་མཉམ་དུ་ནས་ཆུ་ལེན་ཆོག་གི་ཡོད་མ་རེད། ཁ་ལག་མཉམ་དུ་ཟ་ཆོག་གི་ཡོད་མ་རེད། འོ་དེ་འདྲའི་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད། ད་ལྟ་བར་དུ་ལ། རེད་དེ་ཡིན་ནའང་དཀའ་ངལ་ཚང་མ་གདོང་ལེན་བྱས་ནས། སོ་སོའི་ཕ་གིའི་ད་ཆོས་བརྒྱུད་དང་དེ་ལ་དཔེ་དཀའ་ངལ་བརྒྱ་ཕྲག་གི་འོག་ནས་ཨ་ནི་རང་ཚུགས་ཟིན་བྱས་ད་བསྡད་ཡོད་རེད་ད་ལྟ། རྒྱ་གར་ནང་ལ་དགོན་སྡེ་ཁག་ཡིན་ན་འདྲ། གཞིས་ཆགས་ནང་ལ་ཡོད་མཁན་གྱི་ད་གཞུང་འབྲེལ་བདེན་འཚོལ་བྱེད་མཁན་མི་སྣ་དེ་ཚོ་ཡིན་ན་འདྲ། དཀའ་ངལ་དེ་མྱོང་བསྡད་ཡོད་རེད། ད་ད་ལྟ་མྱོང་བསྡད་ཡོད་རེད། ལབ་ས་ཡོད་མ་རེད། སུ་ལ་ལབ་ག་འགྲོ་དགོས་ར། སུས་ཁྱེད་རང་གི་དེ་ལབ་པ་དེ་བདེན་པ་རེད་ཟེར་ལབ་གི་ར། མི་མང་ཉུང་ཤོར་ཚར་རེད། དབང་ཆེ་ཆུང་ཤོར་ཚར་རེད། སྐད་གྲགས་ཆེ་ཆུང་ཤོར་ཚར་རེད། བདེན་པ་ཡོད་རེད། ང་ཚོ་བདེན་པ་ཡོད་རེད། བདེན་པ་ཡོད་རེད། དེ་ཡིན་ན་བདེན་པ་དེ་བཤད་ས་ཡོད་མ་རེད། བདེན་པ་ཡོད་ར་ཡོད་མ་ར། ང་ཚོ་མི་གཅིག་པ་ཅིག་ཡིན་པའི་ཆ་ལ་ཡ་དེ་འདྲ་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡ་དུས་རབས་21པ་འདིའི་དུས་སྐབས་འདི་ལ་ཡ་དེ་འདྲ་ཅིག་ག་པར་འདུག་ང་ཚོ་བོད་པ་མིན་འདུག་ཅིག་ལ། ཚང་མ་ཐུགས་བསམ་བཞེས་དང་། བོད་པ་ལ་མི་འདུག་དེ་འདྲ་རྒྱལ་ཁབ་གཞན་དག་ག་པར་འདུག་འདི་མཉམ་དུ་ཆོས་དང་ཟང་ཟིང་གི་ལྷན་ཅིག་ཏུ་ཨ་ནི་འབྲེལ་བ་བྱེད་ཆོག་གི་མེད་ཟེར་ནས། དང་ཨ་ནི་གད་སྙིགས་གཡུག་ས་ལ་གད་སྙིགས་གཡུག་ཆོག་གི་མེད་ཟེར། དང་ད་ག་ནང་བཞིན་གྱི་སྨན་ཁང་ཚོང་ཁང་དེ་ཚོར་ཡོང་ཆོག་གི་མེད་ཟེར་ནས་ལབ་ཡ་དེ་བོད་པ་ལ་མི་འདུག་འཛམ་བུ་གླིང་འདི་ནང་སུ་འདུག་ག་མེད་པ། ང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན། བོད་སིལ་བུ་ཆགས་པ་ནས་བཟུང་སྟེ་2008བར་དུ་ལ་གནས་ཚུལ་དེ་བྱུང་མྱོང་མེད་པ། ད་བོད་སིལ་བུ་ཆགས་པ་ནས་བཟུང་སྟེ། སྤྱིར་བཏང་གི་མི་བོད་པའི་ད་ཅིག་ནང་ཁུལ་ལ་ཡ་ཨ་ནི་ཆོས་ལུགས་ཡིན་པའི་ཐོག་ནས་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། འཕོ་འགྱུར་ད་ཆེན་པོ་ཕྱིན་ཡོད་རེད། ནང་འཁྲུག་ཆེན་པོ་ལངས་ཡོད་རེད། ཡིན་ན་ཡང་ད་རེས་ནང་བཞིན་གྱི་འདི་འདྲའི་གི་ཐབས་སྡུག་པོ་མནའ་སྐྱེལ་དམ་བཅའ། བོད་མི་ནང་ཁུལ་ལ་ཡ་དེ་ནི་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཆོག་གི་མེད་ཟེར་མནའ་སྐྱེལ་དམ་བཅའ་ས་ཡིག་བརྒྱབ་དེ་འདྲས་བྱེད་དགོས་ཡ་ཅིག་བོད་སིལ་བུ་ཆགས་པ་ནས་བཟུང་སྟེ་2008བར་དུ་ལ་བྱུང་མྱོང་མེད་པ། ད་དོན་དག་ཡག་པོ་བྱས་ཞུས་ན། ད་2008ནས་ད་ང་ཚོ་གནས་ཚུལ་བྱུང་བ་ཡིན་པ། ད་དེ་བྱུང་བ་ལ་བརྟེན་ནས་དེ་ནི་དགེ་འདུན་དབྱེན་འབྱེད་མཚམས་མེད་ཀྱི་ལས་བསགས་པ་ཡིན་པ། ད་ཕན་ཚུན་མང་པོ་ཅིག་གི་ལྷ་དང་བླ་མ་ཨ་ནི་སྐྱབས་གནས་དེ་ཚོ་ལ་ཡ་སྐུར་པ་བཏབ་ནས་ལས་ངན་པ་བསགས་པ་ཡིན་པ། ད་དེ་ག་རེ་བྱུང་སོང་ང་ཚོ་བོད་པ་ལ། བྱས་ཙང་དེ་འདྲའི་ཡིན་དུས་འདི་ཚོའི་ཆ་ནས་བསམ་བློ་བཏང་འོང་དུས་ད་བོད་པ་གཞོན་སྐྱེས་མང་པོ་ཅིག་གིས་ད་ནང་པའི་ཆོས་དང་ལྷག་པར་དུ་བོད་ཀྱི་ཨ་ནི་ད་དགོན་སྡེ་གྲྭ་ཚང་དང་འདི་ཚོ་ལ་ཡ་ཅིག་ད་ཞེ་སྨད་ལོག་ཡ་ཅིག་ཆགས་འདུག་ག་ཞེ་སྨད་ལོག་ཡ་ཅིག་སྔ་མོ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་ཕྲུ་གུ་གྲྭ་པ་བཟོ་མཁན་ག་ཚད་ཡོད་རེད། མང་པོ་ཡོད་རེད་བ། དེ་ཚོ་གཅིག་ཀྱང་མི་འདུག་བ། གང་ག་ཞེ་སྨད་ལོག་ནས་རྙོག་དྲ་དེ་གི་ཁག་མི་འདུག་བ། རྙོག་དྲ་དེ་གི་ཁག་མི་འདུག་བ། བྱས་ཙང་རྙོག་དྲ་གང་ག་འདི། ད་དེ་རྙོག་དྲ་དེ་བོད་སྤྱི་པའི་རྙོག་དྲ་རེད་ཟེར་བཤད་ཀྱི་ཡོད་མ་རེད། མང་པོ་ཅིག་གིས་ད་དགེ་ལུགས་པ་ཁོ་རང་ཚོ་གི་ནང་ཁུལ་གྱི་རྙོག་དྲ་རེད་ཟེར་བཤད་ཀྱི་ཡོད་རེད། བདེན་པ་རེད། བོད་སྤྱི་ལ་གཡོག་དགོས་ཡ་གང་ཡང་ཡོད་མ་རེད། འདི་དོན་དག་ཚུར་མདོར་བསྡུས་ན། མི་ཚང་གཉིས་ལ་ཐུག་བསྡད་པའི་བཟོ་ཅིག་རེད་རྙོག་དྲ་འདི། བླ་བྲང་གོང་འོག་གཉིས་ཟེར་ནས་རྩ་བ་དེ་ནས་བྱུང་བ་རེད་བ། དང་པོ་ཐོག་མར་རྙོག་དྲ་ལངས་ཡོང་ཟེར་དེ་བླ་བྲང་གོང་འོག་གཉིས་ཟེར་ནས་རྙོག་དྲ་དེ་ནས་བྱུང་བ་རེད་བ། མི་ཚང་གཉིས་ཀྱི་རྙོག་དྲ་རེད་བ། ད་མི་ཚང་གཉིས་ཀྱི་རྙོག་དྲ་དེ་ཆེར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 ་ཕྱིན་དེ་ནས་དགེ་ལུགས་པའི་ནང་ལ་མར་དར་རེད། དེ་ནས་མར་ཆེ་ཆེ་ད་བོད་སྤྱི་ལ་ཕར་ཁྱབ་འགྲོ་བ་རེད་བ། ཁྱབ་འགྲོ་ཆགས་པ་རེད་བ། དེ་འདྲས་ཡིན་དུས། བྱས་ཙང་རྙོག་དྲ་དེ་འདུག་བལྟས་ན་དངོས་གནས་དྲང་གནས་ཀྱི་རྙོག་དྲ་དེ་ཧ་ཅང་གི་གཏིང་ཟབ་པོ་ཅིག་དང་དཀའ་རྙོག་ཚ་པོ་ཅིག་ཆགས་བསྡད་ཡོད་རེད། མི་མང་པོ་ཅིག་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོའི་མི་ཐོག་འདིའི་ཐོག་ལ་ཡང་དངོས་གནས་དྲང་གནས་སྤྱི་སེམས་ཡོད་མཁན་དང་ལྷག་བསམ་ཡོད་མཁན་དང་བོད་མི་གི་ཕ་གི་ཨ་ནི་ལ་རྒྱ་དང་ཤ་ཞེན་ཡོད་མཁན་ཡིན་ན་ད་འདིའི་ཐོག་ལ་ཡང་ཐབས་ཤེས་གང་དྲག་ཅི་དྲག་ཅིག་ད་མ་འགྱོད་མ་ལེབ་པ་ཅིག་བྱེད་དགོས་ཡག་གི་གནས་སྐབས་ལ་ཐུག་བསྡད་ཡོད་རེད་བ། དཔེར་ན་གཞུང་འབྲེལ་བདེན་འཚོལ་བྱེད་མཁན་ངོས་ནས་ཆ་བཞག་ན་བྱས་ཡོད་རེད། ད་ལྟ་བར་དུ་ལ་རབ་དང་རིམ་པ་འགྲེལ་བཤད་མང་པོ་ཞུས་ཡོད་རེད། མཁས་དབང་དགེ་བཤེས་དཀོན་མཆོག་རྒྱལ་མཚན་གྱིས་ལྡི་ལི་ལྷ་མོའི་གསུང་ཆོས་ཚོགས་པ་བཙུགས་པ་ནས་ད་ལྟ་བར་དུ་ལ་རྡ་རམ་ས་ལ་ག་ཚོད་ཅིག་ཞུས་ཡོད་རེད། ཡར་ཞུ་བ་ག་ཚོད་བརྒྱབ་ཡོད་རེད། སྙན་ཞུ་རིམ་པ་ག་ཚོད་ཕུལ་ཡོད་རེད། རྒྱལ་བ་རིན་པོ་ཆེ་འདིའི་ཐོག་ལ་ད་བཀའ་དེ་མ་གནང་རོགས་བྱེད། འདི་མ་གནང་བའི་གཞུག་གུ་ལ་ང་ཚོས་བཀའ་གསུང་ཅི་སྒྲུབ་ག་རེ་ཞུ་དགོས་ན་ཞུ་གི་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཆོས་སྐྱོང་གཞུང་འདི་གཉིས་གདམ་ག་བཏང་ཡ་མེད་ཟེར་ནས་དཔེ་ལོ་ནས་ལོ་བསྟུད་ནས་ཞུ་བ་བརྒྱབ་བསྡད་པ་རེད་བ། མ་ཉན་ནས་མཐའ་མ་ད་2008ལོ་ལ་ཡ་དེ་འདྲ་ཆགས་པ་རེད་བ། ད་འདི་འདྲ་ཆགས་ཚར་དུས་སྤུ་གུ་དག་ལ་མ་སོང་ན་རྦད་དེ་ཁོ་རང་ནང་ནས་མར་ཕུད་རྐྱང་ཕུད་པ་རེད་བ། ད་ཁོ་ད་རེ་བ་རྒྱབ་ས་ཡོད་མ་རེད། རེ་བ་རྦད་དེ་བྲལ་རེད་བ། བྲལ་ར་ཡིན་དུས་ད་ཁོ་མར་ཕུད་བཞག་མཁན་སྤུ་གུ་དེ་ཁོ་རང་ཁོ་རང་མདུན་ལམ་དེ་བསམ་བློ་ཞིག་བཏང་དགོས་རེད་བ། ཁོ་རང་ཁོ་རང་ལམ་ཁ་ཞིག་འཚོལ་དགོས་རེད་བ། ཁོའི་ལམ་ཁ་དེ་རྦད་དེ་མེད་པ་བཟོས་པ་རེད་བ། དེ་འདྲ་ཡིན་དུས་ཙང་ག་དེ་ནས་ད་མ་བྱེད་རང་བྱེད་རེད། ད་འཛམ་གླིང་སྡིངས་ཆ་སྒང་ལ་མར་ཐོན་བྱས། ཨ་ནི་སོ་སོའི་ཆོས་དད་དང་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་དེ་བརྩོན་ལེན་བྱེད་དགོས་ཀྱི་རེད་བ། བྱེད་དགོས་ས་ར་མ་ར། ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་བཏང་དང་། དཔེར་ན་ཁྱེད་རང་ཚོ་ལ་ཕར་འདྲ་པོ་ཅིག་དཔེར་ན་གཞུང་འབྲེལ་བསྟེན་གསོལ་བྱེད་མཁན་མ་ཡིན་མཁན་མི་འདྲ་པོ་ཅིག་ཁྱེད་རང་ཚོ་ལ་ཕར་ཁ་ལོག་ནས་དཔེ་ཅིག་བཞག་པ་ཡིན་ན། ཁྱེད་ ཁྱེད་རང་ཚོ་ལ་ཡང་དེ་འདྲའི་མི་གཞན་དག་ཅིག་གིས་ང་ཚོ་ལ་ད་ལྟ་ལབ་པ་ནང་བཞིན་གྱི་ཆོས་དང་ཟང་ཟིང་ལྷན་ཅིག་ཏུ་འབྲེལ་བ་བྱེད་ཆོག་གི་མེད། འོ་ཁྱེད་རང་ཚོ་ལ་འདི་རིག་གཞུང་ཡིན་ན་འདྲ། ཁྱེད་རང་ཚོ་ཆོས་བརྒྱུད་ཡིན་ན་འདྲ། གང་ཡིན་ན་འདི་ལམ་ལོག་པ་ཡིན་ཟེར་ལབ་ན། ཁྱེད་རང་ཚོས་ད་ག་རང་རེད་བདེན་པ་ཡིན་ཟེར་ལབ་ཐུབ་ས་ར་ཐུབ་ས་མ་ར། བསམ་བློ་བཏང་སྟེ་རང་གི་ལུས་ལ་དཔེ་བླངས་ལ་ནི་གཞན་ལ་ཕར་ཅིག་ཐུགས་བསམ་ཅིག་བཞེས་གནང་དང་རེད་བ། དྲང་པོ་དྲང་བཞག་རེད་བ། ང་ཚོ་ཚང་མ་དྲང་པོ་དྲང་བཞག་བྱེད་དགོས་ཀྱི་རེད་བ། ལས་འབྲས་དཔང་ལ་བཞག་ནས་སྐད་ཆ་བཤད་དགོས་ཀྱི་རེད་བ། ཁྱེད་རང་ཐུགས་བསམ་ཅིག་བཞེས་དང་། བྱས་ཙང་ཁྱེད་རང་ཚོ་དངོས་གནས་ཡིན་ན་ཡང་དེ་ལྟར་བཟོད་ས་མ་རེད་བ། དེ་བཟོད་ཀྱི་མ་ནི་ང་ཚོས་དེ་བས་ཀྱང་བཟོད་ཀྱི་མ་རེད་བ་ནི། བཟོད་ཀྱི་ར་བཟོད་ཀྱི་མ་ར། ད་ག་ཚོད་ཅིག་གི་ཨ་ནི་བི་ག་ད་དབང་ཡོད་དང་བརྙས་བཅོས་དང་ཨ་ནི་ད་ག་ནང་བཞིན་མཐོང་ཆུང་ཁྱད་གསོད་དབྱེ་འབྱེད་ད་ག་ཚོད་བྱས་ཡོང་དུས་ཙང་ག་ད་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་སྐྱེས་བསྡད་པའི་མི་ཅིག་ནི་རེད། མི་ཡིན་པའི་ཆ་ནས་ཁོ་མི་གི་ཐོབ་ཐང་ཅིག་འགྲོ་བ་མི་གི་ཐོབ་ཐང་ཅིག་ཡོད་རེད། ཁོ་ཆོས་ལུགས་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་ཀྱི་ཐོབ་ཐང་ཅིག་ཡོད་རེད། འཛམ་བུ་གླིང་ཡོངས་རྫོགས་པ་ལ་ཡོད་རེད། དེ་སོ་སོའི་ཐོབ་ཐང་དེ་སོ་སོས་བེད་སྤྱོད་བྱེད་དགོས་ཀྱི་རེད། ལེན་དགོས་ཀྱི་རེད། དེ་ལེན་མ་ཐུབ་ན་ཨ་ནི་མི་དེ་ག་ར་ད། མི་དེ་ཁོ་མཚན་ཉིད་ཚང་ཡོད་མ་རེད། མི་གི་ལ་རྒྱ་ཡོད་མ་རེད། ཆོས་པ་ཡིན་ན་ཆོས་པའི་ལ་རྒྱ་ཡོད་མ་རེད། འོ་རང་མི་ཡིན་ན་རང་མི་ཡིན་པའི་མི་གི་ད་མཚན་ཉིད་ཚང་ཡོད་མ་རེད། སོ་སོའི་ཐོབ་ཐང་ལེན་མ་ཐུབ་མཁན་མི་དེ་ཡིན་ན། བྱས་ཙང་དེ་འདྲའི་ཡིན་དུས། ང་ཚོ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་ཚོ་གིས། ད་སྐད་ཆ་ཞིག་མ་བཤད་རང་བཤད་སྒང་ལ་ཐུག་བསྡད་ཡོད་རེད། ལས་འགུལ་མ་སྤེལ་རང་སྤེལ་སྒང་ལ་ཐུག་བསྡད་ཡོད་རེད། སོ་སོའི་ཐོབ་ཐང་དང་སོ་སོའི་རང་དབང་རྩོད་ལེན་བྱེད་ཀྱི་ཡོད་རེད་མ་གཏོགས་ཅི་ལ་ཡ། རྩ་བའི་ཕ་གིའི་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་སྟངས་ཡིན་ན་རེད། རྡ་རམ་ས་ལའི་ཕྱག་ལས་གནང་སྟངས་ཡིན་ན་རེད། གཅིག་འགྲིག་མི་འདུག་གཡས་འགྲིག་མི་འདུག་མར་འགྲིག་མི་འདུག་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ང་རང་ཚོའི་ཐོབ་ཐང་དེ་གནང་རོགས་གྱིས། ཐོབ་ཐང་དེ་མ་བཀག་རོགས་གྱིས། དེ་སྔ་རྒྱུན་ནང་བཞིན་གྱི་བཞག་རོགས་གྱིས། འདི་ང་ཚོའི་ཐོབ་ཐང་དང་ང་ཚོའི་འདི་ད་ལྟ་གསར་དུ་བཟོས་བསྡད་པ་ཅིག་མ་རེད་བ། མི་ལོ་40 500་སྔོན་ནས་མ་ཨ་ནི་བླ་མ་སྐྱེས་ཆེན་དམ་པ། ཨ་ནི་གཅིག་ནས་གཅིག་ནས་མར་བརྒྱུད་ནས་བརྒྱུད་པ་ཡང་དག་པ་ལམ་ཡང་དག་པ། ཚང་མས་ཁས་ལེན་བྱེད་ཡ་ཅིག་དེ་འདྲའི་གི་བརྒྱུད་པ་ཅིག་མར་བརྒྱུད་ནས་ད་ལྟ་བར་དུ་ཡོང་བསྡད་ནས་ང་ཚོས་དེ་ལ་འགྲོ་བསྡད་ཀྱི་ཡོད་རེད་བ། མ་གཏོགས་ཅི་ལ་ཡང་ང་ཚོས་དེ་རིང་ཁ་སང་ཨ་ནི་གསར་བཟོ་རོགས་ཅིག་བྱས་རྗེས་སྔར་མ་བྱུང་བ་ཅིག་ཨ་ནི་གསར་བཟོ་བྱས་ནས་བྱེད་ཀྱི་ཡོད་ན་ད་དེ་ཡོང་གི་མ་རེད་ལབ་ན་ཁོ་རྒྱུ་མཚན་ཡོད་རེད་བ། ཁོ་དེ་སྐྱེས་ཆེན་དམ་པ་སངས་རྒྱས་བསྟན་པའི་བདག་པོ། འོ་རི་བོ་དགེ་ལུགས་པའི་དངོས་གནས་དྲང་གནས་ཀྱི་ཨ་ནི་ཕ་གིའི་བསྟན་པའི་བདག་པོ་དེ་གས་དེ་གི་ཐག་བཅད། བཅད་ཨ་ནི་གཏན་ལ་ཕབ་བཞག་པའི་ད་ལམ་ཁ་དེ་ལ་འགྲོ་གི་ཡོད་རེད་བ། ད་དེ་ལ་འགྲོ་ཆོག་གི་མ་རེད་ཟེར་ན་ག་འདྲ་བྱས་ནས་བཀག་ག་འདྲ་བྱས་ནས་ལབ་གི་ཡོད་རེད་དེ། སེམས་དང་རྩ་བའི་ཕ་གིའི་ཡོངས་འཛིན་རྣམ་པ་གཉིས་དགེ་ལུགས་པའི་སྐབས་འདིའི་གི་ད་ད་ལྟའི་གནས་སྐབས་བཤད་པ་ཡིན་ན་དེ་ནས་ཡར་བཤད་པ་ཡིན་ན་ནི་ད་མང་པོ་ཡོད་རེད་བ། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ། ད་དེ་ན་ཨ་ནི་བོད་གཞིས་བྱེས་གཉིས་ལ་ཡ་བླ་མ་སྐྱེས་ཆེན་དམ་པ་ད་ག་འདྲ་བོ་ཅིག་གིས་ཨ་ནི་ཤུགས་ལྡན་བསྟེན་གསོལ་གནང་འདུག་བ། ང་ཚོ་དེའི་སྐོར་ལ་འགྲོ་གི་ཡོད་རེད་བ། དེའི་རྗེས་སུ་འབྲང་གི་ཡོད་རེད་བ། ད་དེ་གས་དེ་ཨ་ནི་བཤེས་གཉེན་ལོག་པ་རེད་ཟེར་ནས་ག་འདྲས་ཟེར་ནས་བཤེས་གཉེན་ལོག་པ་ལ་བཞག་ཤེས་ཀྱི་ར། དེ་གས་དེ་བཤེས་གཉེན་ལོག་པ་ལ་བཞག་པ་ཡིན་ན་དངོས་གནས་དྲང་གནས་ད་ང་ཚོའི་ཆོས་བརྒྱུད་སྤྱིར་ནང་པ་དང་ལྷག་པར་དུ་ད་དགེ་ལུགས་པའི་ཆོས་བརྒྱུད་མང་པོ་ཆེ་ད་ལམ་ལོག་པ་ཆགས་འགྲོ་གི་རེད་བ། ང་ཚོ་ད་ལྟ་ལག་པ་ལ་ཡོད་བསྡད་པའི་དབང་ལུང་མན་ངག་ཆོས་བརྒྱུད་ཚང་མ་འདི་གས་དེ་བརྒྱུད་བཞག་ནས་བརྒྱུད་ནས་ལེན་རྒྱུ་རྐྱང་རྐྱང་ཡིན་པ། ད་དེ་གས་སྟོན་མཁན་གྱི་བླ་མ་དེ་ཨ་ནི། དེ་གས་དེ་ད་བཤེས་གཉེན་ལོག་པ་དང་ལམ་ལོག་པ་རེད་ཟེར་ན་ང་ཚོར་ཁས་ལེན་ཐུབ་ས་རེད་ཐུབ་ས་མ་རེད། ཐུགས་བསམ་ཡག་པོ་བཞེས་དང་། རེད་བ། དཔེར་ན་ངས་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་ད་བླ་མ། ད་སྤྱིར་བཏང་བྱས་ན་ད་གྲངས་མེད་གྲངས་ཀ་ད་མ་ཐེབས་པ་རུ་ཅིག་འདུག་བ། ཡིན་ན་ངས་འདི་ནས་མ་ད་མཚན་ཐོ་གལ་ཆེ་བ་ཁ་ཤས་ཤིག་ཞུས་པ་ཡིན་ན། མཚན་ཐོ་གལ་ཆེ་བ་ཁ་ཤས་ཞུ་གི་ཡིན་རེད་བ། ག་རེ་ཟེར་ན་མི་མང་པོ་ཅིག་གིས་ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་ཟེར་དུས་ཙང་ག་ཡ་ཅིག་གྲོང་གསེབ་ཕ་རྒན་མ་རྒན་མ་གཏོགས་ཅིག་ལ་ཡ། ཅིག་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གི་དངོས་གནས་བི་གའི་གང་འདྲ་བྱས་ནས་བསྟེན་གསོལ་བྱེད་ཀྱི་ཡོད་ན་བསམ་ས་ཅིག་དགོངས་ཀྱི་རེད་བ། དྲན་གྱི་རེད་བ། རྣམ་རྟོག་དེ་ག་བཟོས་ཡོད་རེད་བ། རྣམ་རྟོག་བསླངས་ཡོད་རེད་བ། རྣམ་རྟོག་དྲན་གྱི་ཡོད་རེད། དེ་འདྲ་ཡིན་དུས་ངས་འདི་ནས་མ་ཁ་ཤས་ཅིག་གི་མཚན་ཞུ་གི་ཡིན། དཔེར་ན་ཆ་བཞག་པ་ན། སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཁོ་རང་ཡིན་ན་ལོ་མང་པོའི་རིང་ལ་བསྟེན་གནང་བ་རེད། བསྟེན་པ་ཙམ་མ་ཟད་འཕྲིན་བཅོལ་རྩོམ་གནང་འདུག་བ། འཕྲིན་བཅོལ་ནང་ལ་ཡ་ཨ་ནི་ཤུགས་ལྡན་དེ་དངོས་གནས་དྲང་གནས་བི་གའི་རྗེ་བཙུན་འཇམ་པའི་དབྱངས་ངོ་བོ་རང་རེད། བྱས་ནས་གསུངས་འདུག་བ། ད་ག་ནང་བཞིན་ཁོ་རང་གི་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། ད་ག་ནང་བཞིན་ཡོངས་འཛིན་གླིང་རིན་པོ་ཆེ། ཁོ་རྣམ་པ་གཉིས་རེད། ད་དེང་སང་བཤད་ཀྱི་འདུག་བ་མང་པོ་ཅིག་གིས། ཡོངས་འཛིན་གླིང་རིན་པོ་ཆེ་ཨ་ནི་ཤུགས་ལྡན་དང་འབྲེལ་བ་རྩ་ནས་ཡོད་མ་རེད། བྱས་དེ་འདྲས་བྱས་ནས་གསུང་གི་འདུག་ག་མང་པོ་ཞིག་བཤད་ཀྱི་འདུག་ག་འབྲེལ་བ་མེད་ན། ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་གིས་ཤུགས་ལྡན་གྱི་བསྐང་གསོ་བཏང་བསྡད་པའི་སྒྲ་འཇུག་དེང་སང་དངོས་སུ་ཉན་ཡག་འདུག་ག་ ཡོངས་འཛིན་གླིང་རིན་པོ་ཆེ་ཁོ་རང་གིས་དབུ་མཛད་གནང་ནས། སྐབས་དེ་དུས་ཙང་གི་མི་ངོ་སྲུང་ནས་གང་སོང་བཏང་གནང་ཡོད་ཀྱི་མ་རེད། གཞན་གྱི་ཁྲལ་ནི་བསྐུལ་གནང་ཡོད་ཀྱི་མ་རེད། ཡོངས་འཛིན་རྣམ་པ་གཉིས་ལྷན་དུ། དམིགས་བསལ་གྱི་ཡོངས་འཛིན་གླིང་རྡོ་རྗེ་འཆང་ཁོ་རང་གིས་དབུ་མཛད་གནང་ནས། ཨ་ནི་གཞུང་བསྟེན་གྱི་ཟླ་གང་བཏང་བསྡད་པའི་ཨ་ནི་སྒྲ་འཇུག་བྱས་པའི། ཨ་ནི་སྒྲ་འཇུག་བྱས་པའི་ད། སྒྲ་དེ་དུས་སང་དངོས་སུ་གསུང་དངོས་སུ་ཉན་ཡག་འདུག་ག་དེ་ཚོ་དཔང་རྟགས་རེད་བ། ཟེར་དེ་འདྲས་ཡིན་དུས་ད་དུས་སང་ལོག་བཤད་བྱས་ནས་རྩ་ནས་འབྲེལ་བ་ཡོད་མ་རེད་ཟེར་གསུང་གི་འདུག་འབྲེལ་བ་མེད་ན་དེ་འདྲ་ཡོང་ཤེས་ཀྱི་མ་རེད་བ། དེ་གཅིག་རེད། དེ་ནས་མར་བྱས་ནས་ཨ་ནི་ད་ག་ནང་བཞིན་རྒྱལ་བ་ལྔ་པ་ཆེན་པོ། རྒྱལ་བ་ལྔ་པ་ཆེན་པོས་དང་དང་པོ་ཐོག་མ་མ་འགྲིག་པའི་རྣམ་འགྱུར་བསྟན་ཡོད་རེད། དེ་ནས་ཕྱིས་སུ་ཁོ་རང་གཞུང་བསྟེན་ཡར་སྲུང་མ་ལ་མངའ་གསོལ་བྱས། ལྷ་ལྡན་སྤྲོ་ཁང་བདེ་ཆེན་མཆོག་པའི་བཞེངས། ཨ་ནི་དེ་ལ་ཡ་ཁོ་རང་གི་ཕྱག་བཟོ་རང་གི་གཞུང་བསྟེན་གྱི་འདྲ་སྐུ་བཞེངས། དུས་སང་མཇལ་ཡག་འདུག་བ། ལྷ་ཁང་མཇལ་ཡག་འདུག་དངོས་སུ་ཁོ་རང་མཇལ་ཡག་འདུག་ཨ་ནི་ཁོ་རང་གི་བཤགས་པ་ཕུལ་བཞག་པའི་གི་ཕ་གིའི་རྒྱལ་བ་ལྔ་པའི་གསུང་དངོས་སུ་མཇལ་ཡག་འདུག་ག་ད་དེ་གས་ག་འདྲས་རྫུན་མ་བཟོ་དགོས་ར། རེད་བ། ང་ཚོ་ལོ་རྒྱུས་མང་པོ་ཞིག་རྫུན་མ་བཟོ་དགོས་བཟོས་ན་དེ་ང་ཚོ་ལོ་རྒྱུས་འདི་ད་ཁུངས་ལུང་མེད་པ་ཆགས་འགྲོ་གི་རེད་བ། རྒྱལ་བ་ལྔ་པ། འོ་ད་ག་ནང་བཞིན་གྱི་དེ་ནས་མར་བྱས་ནས། པཎ་ཆེན། ཨ་ནི་སྐུ་ཕྲེང་མང་པོ་ཞིག་འདུག་ག་པཎ་ཆེན་ཆོས་ཀྱི་ཉི་མ། འོ་ད་ག་ནང་བཞིན་པཎ་ཆེན་སྐུ་ཕྲེང་10་པ་བློ་བཟང་འཕྲིན་ལས། པཎ་ཆེན་སྐུ་ཕྲེང་10་པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་གྱིས་མཛད་བཞག་པའི་ཨ་ནི་གཞུང་བསྟེན་གྱི་བསྐང་གསོ་ཆ་ཚང་འདུག་ག་རྒྱས་ཤིང་རྒྱས་པ། དེ་ཡང་པཎ་ཆེན་སྐུ་ཕྲེང་10་པའི་གསུང་འབུམ། ཨ་ནི་མཚོ་སྔོན་ནས་པར་སྐྲུན་བྱས་བཞག་པའི་དེབ་འདིའི་ནང་ལ་ཡ་ཆ་ཚང་མཇལ་ཡག་འདུག་ག་དོན་ཚང་མ་རྫུན་མ་བཟོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་པཎ་ཆེན་སྐུ་ཕྲེང་10་པ་ཡིན་ན་ཕ་གིའི་གཞུང་བསྟེན་བསྟེན་གསོལ་གནང་གི་ཡོད་པ་དང་། བསྟེན་ཡག་དེ་ཡང་དྲེགས་པ་ཐེབས་ཆག་ཅིག་ལ་ཡང་ཨ་ནི་ངོས་བཟུང་བྱས་ནས་བསྟེན་གྱི་ཡོད་མ་རེད། དེ་མེད་པ་ག་རེ་ཟེར་ན་བསྐང་གསོ་ཁོ་རང་དཔེ་ཆ་ནང་མ་ཚིག་ཚང་མ་གསལ་ཞིང་གསལ་པོ་ཡོད་རེད་བ། ཡིད་མ་ཆེས་ན་དོན་ཚོར་མ་གཟིགས་ན་ཨ་ནི་ག་འདྲས་ཅིག་ངོས་འཛིན་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་མེད་དེ་མཁྱེན་གྱི་རེད་བ། འོ་ད་ག་ནང་བཞིན་གྱི་ས་སྐྱ་ལ་ཨ་ནི་མཁས་ཤིང་གྲུབ་པའི་དབང་ཕྱུག་རྨོར་ཆེན་དང་པོ་ཐོག་མ་བྱུང་བ་རེད་བ། ས་སྐྱ་རྨོར་ཆེན་གྱིས་མཛད་བཞག་པའི་ཨ་ནི་ཆོས་སྐྱོང་གི་བསྐང་གསོ་དང་ཁྲིམས་བཀོད་རྒྱས་ཤིང་རྒྱས་པ་འདུག་ག་དུས་སང་མཇལ་ཡག་འདུག་ག་བླ་མ་དེ་ཚོ་དངོས་གནས་དྲང་གནས་ཀྱི་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་རེད་མ་གཏོགས་ཅིག་ལ་ཆོས་དང་སྲིད་ཨ་ནི་མཉམ་འབྲེལ་བྱས་བསྡད་མཁན་གྱི་དུས་སང་གི་ཨ་ནི་དེ་འདྲ་མ་རེད་བ། མི་ངོ་སྲུང་བྱས་བྱས་ཨ་ནི་སྐད་ཆ་བཤད་དགོས་མཁན་ལས་ཀ་བྱེད་དགོས་མཁན་དེ་འདྲ་གང་ཡང་མ་རེད་བ། སྐབས་དེ་དང་དེའི་དུས་ལ། ཚང་མ་ཆོས་པ་རྣམ་དག་མཁས་ཤིང་གྲུབ་པ་བརྙེས་པ། འཇིག་རྟེན་གྱི་གཏམ་སྙན་གྲགས་ཚང་མ་རྦད་དེ་ཆུའི་ལྦུ་བ་ནང་བཞིན་ལ་ཕར་རྒྱབ་ཏུ་གྱུར་མཁན་གྱི་དེ་འདྲའི་སྐྱེས་ཆེན་དམ་པ་རྐྱང་རྐྱང་རེད་བ། དེ་ཚོའི་གསུང་ད་ཚད་མར་མ་འཛིན་ན་ཨ་ནི་ག་འདྲ་འཛིན་དགོས་ར་ད། རེད་བ། ད་ག་ནང་བཞིན་གྱི་སྐྱབས་མགོན་རྡོ་རྗེ་འཆང་བློ་བཟང་ཐུབ་བསྟན་དབང་ཕྱུག་འཇིགས་མེད་རྒྱ་མཚོ། ཏྲེ་ཧོར་སྐྱབས་མགོན་བློ་བཟང་ཚུལ་ཁྲིམས་བསྟན་པའི་རྒྱལ་མཚན། འོ་ཡོན་རྒྱལ་སྲས་རིན་པོ་ཆེ་སྐལ་བཟང་ཐུབ་བསྟན། འོ། སྐལ་བཟང་ཐུབ་བསྟན་འཇིགས་མེད་བསྟན་པའི་རྒྱལ་མཚན། ད་ག་ནང་བཞིན་རྣལ་འབྱོར་དབང་ཕྱུག་ཞི་བདེ་སྨྱུང་གནས་བླ་མ་རིན་པོ་ཆེ། ད་ག་ནང་བཞིན་དགའ་ལྡན་གསེར་ཀོང་། ཨ་ནི་རྡོ་རྗེ་འཆང་། ངག་དབང་ཚུལ་ཁྲིམས་ཀྱིས་མཛད་པའི་དོན་འདི་ཡོད་རེད་བ། གཞུང་བསྟེན་བསྐང་གསོ་དང་ཁྲིམས་བཀོད་ཡོད་རེད་བ། ད་ག་ནང་བཞིན་བྲག་རི་རྡོ་རྗེ་འཆང་། ད་ག་ནང་བཞིན་གྱི་དྭགས་པོ་སྐལ་བཟང་མཁས་གྲུབ་རིན་པོ་ཆེ། དམིགས་བསལ་གྱི་ཨ་ནི་རོང་ཆེན་ཀིརྟི་བློ་བཟང་འཕྲིན་ལས་ཀྱིས་མཛད་བཞག་པའི་ཨ་ནི་དེ་འདུག་བ། གཞུང་བསྟེན་བསྐང་གསོ་དང་ཨ་ནི་ཁྲིམས་བཀོད་འདུག་བ། དེའི་ནང་མར་གཟིགས་དང་། རོང་ཆེན་ཀིརྟི་བློ་བཟང་འཕྲིན་ལས་ཟེར་ནི་བླ་མ་དེ་དངོས་གནས་དྲང་གནས་སྐད་གྲགས་ཆེན་པོ་དང་ཨ་ནི་མཁས་གྲུབ་གཉིས་ལྡན་གྱི་བླ་མ་རེད་བ། ང་ཚང་མས་ཁས་ལེན་བྱེད་ཀྱི་ཡོད་བ། ཁོ་རང་གིས་མཛད་བཞག་པའི་གཞུང་བསྟེན་གྱི་དེ་ནི་ཁྲིམས་བཀོད་ནང་ལ་མར་འདུག་ལྟ་བ་ཡིན་ན་ཨ་ནི་གཞུང་བསྟེན་དེ་དྲེགས་པ་པའི་དྲེགས་པ་དྲེགས་རྐྱང་ཅིག་དང་དམ་སྲི་འབྱུང་པོ་ཅིག་རེད་ཟེར་ནས་གསུངས་མི་འདུག་བ། རྗེ་བཙུན་འཇམ་དཔལ་ཡིན་ན་ངོ་བོ་དབྱེར་མེད་ཡིན་པ་དེ་ནི་མར་གསུངས་ཡོད་རེད་བ། བྱས་ཙང་དེ་ཚོ་ད་ག་བ་ཨ་ནི་ག་བ་སྐྱེལ་དགོས་ར། ད་ག་ནང་བཞིན་མཁས་ཤིང་གྲུབ་པའི་དབང་ཕྱུག་ཆེན་པོ་སོག་པོ་བློ་བཟང་རྟ་དབྱངས། སོག་པོ་བློ་བཟང་རྟ་དབྱངས་ཀྱིས་དེ་འདི་མཛད་ཡོད་རེད། གཞུང་བསྟེན་གྱི་བེ་བུམ་མཛད་ཡོད་རེད། བེ་བུམ་པོད་གསུམ། དེ་ནང་མར་དེ་ནི་ཆ་ཚང་གཟིགས་དང་། ད་ག་ནང་བཞིན་སྐྱབས་རྗེ་བདེ་ཆེན་སྙིང་པོ། ཨ་ནི་རེད་བ། ད་ག་ནང་བཞིན་ད་ཡོངས་འཛིན་རྣམ་པ་གཉིས་ཞུས་ཚར་ཡིན་པ། དེ་ནས་མར་ཕྱིན་ད་ང་རང་ཚོའི་དུས་སྐབས་འདི་ལ་ཡ་ད་ཡོངས་འཛིན་རྣམ་པ་གཉིས། ད་ག་ནང་བཞིན་སྐྱབས་རྗེ་ཨ་ནི་ཟོང་རྡོ་རྗེ་འཆང་། སྐྱབས་རྗེ་འཛིན་མེད་རིན་པོ་ཆེ། སྐྱབས་རྗེ་བྲག་དཀོན་རིན་པོ་ཆེ། བླ་མ་དེ་ཚོ་དངོས་གནས་དྲང་གནས་ཀྱི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་རེད་བ། བྱས་ཙང་འདི་གས་དེ་གི་ཨ་ནི་གཞུང་བསྟེན་བསྟེན་གསོལ་བྱེད་ཡ་དེ་དྲེགས་པ་རེད། ཨ་ནི་ག་ཟེར་བ་ར་ཕ་གི་ད་དམ་སྲི་དེ་འདྲ་ཅིག་ངོས་འཛིན་གནང་བསྟན་མི་འདུག་ངོ་བོ་འཇམ་དཔལ་གཤིན་རྗེ་གཤེད་དང་དབྱེར་མ་ཕྱེ་བ། རྣམ་པ་འཇམ་མགོན་རྒྱལ་བའི་བསྟན་སྲུང་། ད་ག་རང་ལ་ངོས་འཛིན་གནང་ནས་ཁུངས་དང་ལུང་སྒྲུབ་བྱེད་བྱས་ནས་ད་དེ་ནས་མར་ཞུས་ན་ད་མཐའ་དང་མུ་མེད་པ་ཞུ་ཡ་ཡོད་རེད་བ། ལུང་དང་ད་ཞུས་ནས་ཞུ་ཚར་ཡ་ཡོད་མ་རེད་བ། གཞུང་བསྟེན་གྱི་དེ་ནས་མར་ལུང་རིགས་གཉིས་ཀྱི་སྒོ་ནས་གྲུབ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་བླ་མ་དེ་ཚོ་དངོས་གནས་དྲང་གནས་ཀྱི་ལམ་ལོག་པ་ཁྲིད་མཁན་ཅིག་རེད་པས། ལམ་ལོག་པ་ཁྲིད་མཁན་ཁས་ལེན་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་ཀྱི་མ་རེད་པ། ཁྱེད་རང་ཚོ་དངོས་གནས་དེ་ཤེས་ཀྱི་ཡོད་རེད་པ། ཁྱུང་ལྡིང་བསྟེན་གསོལ་བྱས་པ་ཡིན་ན་ཨ་ནི་དམྱལ་བ་ལ་འགྲོ་གི་རེད། ཁྱུང་ལྡིང་དེ་དཔེ་དམ་སྲི་གདུག་པ་ཅན་རེད། ཁོ་བསྟེན་ན་དམྱལ་བ་ལ་འགྲོ་གི་རེད་ཟེར་བ་རེད། ད་བླ་མ་དེ་ཚོ་དམྱལ་བ་ལ་ཕྱིན་འདུག་པས། བླ་མ་དེ་ཚོ་དམྱལ་བ་ཕྱིན་ཡོད་ན་དེ་ག་དེ་ཡང་སྲིད་དེ་ད་དམྱལ་བ་ནང་རྩད་གཅོད་བྱེད་དགོས་བྱེད་ཀྱི་རེད་པ། ཡང་སྲིད་དམྱལ་བའི་ནང་རྩད་གཅོད་བྱེད་ཀྱི་མི་འདུག་ཁྱུང་ལྡིང་བསྟེན་གསོལ་བྱེད་མཁན་གྱི་བླ་མ་དེ་ཚོ་ཡང་སྲིད་དེ་ཁྱེད་རང་ཚོ་གི་རྩད་གཅོད་བྱེད་ས་ཨ་རག་མི་རག་ལྟ་གི་འདུག་ལྟེ་བ་བྱས་ན་ཡང་སྲིད་ཡོད་མ་རེད་ཟེར་ལབ་དགོས་རེད། ཁོ་སྐུ་གོང་མ་དེ་ཁྱུང་ལྡིང་བསྟེན་པ་རེད། ཁྱུང་ལྡིང་བསྟེན་པ་ཡིན་ཙང་ཁོ་དམྱལ་བར་སྐྱེས་བསྡད་ཡོད་རེད། ཡང་སྲིད་དེ་མི་ཡུལ་ལ་ཡོད་མ་རེད། རྩད་གཅོད་བྱས་ཡོད་མ་རེད་ཟེར་ལབ་དགོས་རེད། དེ་མ་ལབ་པ་བྱས་ཡིན་གཅིག་མིན་གཅིག་ཨེ་རག་དང་མི་རག་བལྟས་ནས་རྩད་གཅོད་བྱེད་ཀྱི་འདུག་བྱས་སོང་བ། རྒན་ཡེ་ཤེས་དབང་ཕྱུག་ལགས་ཡང་སྲིད་ངོས་འཛིན་བྱས་སོང་ང་། རྒན་ཡེ་ཤེས་དབང་ཕྱུག་ལགས་ཟེར་མཁན་དེ་ཁྱུང་ལྡིང་ག་ཚོད་བསྟེན་གྱི་ཡོད་རེད། ཚང་མས་ཧ་གོ་དོན་གསལ་རེད་བ། ད་ག་ནང་བཞིན་གྲོ་མོ་དགེ་བཤེས་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱས་སོང་ང་། ལྟེ་བ་བྱས་ན་ངོས་འཛིན་བྱས་ཡོད་མ་རེད། དྲང་པོ་དྲང་བཞག་བྱས་ན། སྐུ་གོང་མ་དེ་ཁྱུང་ལྡིང་བསྟེན་གསོལ་བྱེད་མཁན་རེད། ཁྱུང་ལྡིང་བསྟེན་གསོལ་བྱས་ན་དམྱལ་བར་སྐྱེ་གི་རེད་བྱས་ནས་ལབ་དགོས་རེད་བ། ཡང་སྲིད་ཡོད་མ་རེད། མི་ཡུལ་ལ་ཡོད་མ་རེད། དམྱལ་བ་མི་ཡུལ་ལ་ཡོད་མ་རེད་བ། ཅེས་ལབ་དགོས་རེད་བ། ལྟེ་བ་བྱས་ན་ཅེས་དེ་འདྲའི་ཡིན་དུས་ཧམ་པ་ཧམ་བཤད་བྱེད་ཡག་དེ་ཉུང་ཙམ་གནང་ན་ཡག་པོ་འདུག་དེ་མ་བྱས་ན་སོ་སོའི་མགོ་ལ་ད་ཚུར་རག་ཡོང་གི་འདུག་བ། སོ་སོས་བཤད་བཞག་པ་དེ་ནི་བདེན་པ་མ་ཡིན་པའི་རྫུན་རྐུབ་དེ་སོ་སོས་སྟོན་དགོས་རེད་བ། རེད་བ་ཡ། དྲང་པོ་བྱས་ན་རེད་བ། ཅེས་དེ་འདྲའི་ཡིན་དུས། ང་རང་ཚོ་འཇིག་རྟེན་གཏམ་དཔེ་ལ་ཡོད་པ་ད་ག་རེད། གཏམ་རྣ་བར་འགྲོ་ཚོད་དང་ཆུ་ཡུར་བུ་ཤོམ་ཚོད། ཟེར་ཡག་ཅིག་ང་རང་ཚོ་བཤད་སྲོལ་ཡོད་རེད་བ། དེ་བདེན་པ་བདེན་རྐྱང་རེད། ད་དངོས་གནས་རེད། འདི་མ་བྱས་པ་བྱས་ནས། སོ་སོར་གལ་སྲིད་བདེན་པ་བདེན་རྐྱང་ཅིག་དང་དྲང་པོ་དྲང་རྐྱང་བཤད་ཡ་ཡོད་པ་ཡིན་ན་ཡི། བཤད་སའི་མི་དེ་ངོ་ལ་ཡ། ཨ་ནི་འགྲོ་གི་འདུག་མི་འདུག་འདི་བཤད་ན་རན་ས་རག་མ་རག་བལྟས་ནས། ཨ་ནི་འདི་བཤད་དགོས་རེད་བ། དེ་བཤད་དགོས་རེད་མ་གཏོགས་ཅིག་ལ་ངས་བཤད་བཞག་པ་དེ་བདེན་པ་ཡིན། བརྒྱ་ཆ་100་ཐམ་པ་ད་ག་རང་ཡིན། ཁྱེད་ཚོ་རྣ་བར་འགྲོ་ན་ད་ག་ཡིན། མ་འགྲོ་ན་ད་ག་ཡིན་ཟེར་ལབ་ན་ཨ་ནི་ད་གནས་ཚུལ་དེ་ཆགས་པ་རེད་བ། རེད་བ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་ལ་ཕེབས་ཡོང་ནས་སྐྱོན་ཀུན་ཟད་འཇིག་རྟེན་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ཟད་ཀྱི་དང་པོ་ཆོས་གསུང་འོང་དུས། ངས་བཤད་བཞག་པ་ཚང་མ་བདེན་པ་ཡིན། ཁྱེད་ཚོ་ཚང་མ་ཁས་ལེན་བྱེད་དགོས་ཡོད་གསུངས་མི་འདུག་ག་གདུལ་བྱ་སོ་སོ་སོ་བློ་དང་མཐུན་པའི། བློ་དང་མཐུན་པ། སོ་སོའི་ལས་དང་སྐལ་བ་དང་འཚམས་པའི་ཨ་ནི་ལམ་ཅིག་བསྟན་ནས་དེ་ལ་དེ་ནས་རིམ་པ་བྱས་ནས་ཁྲིད་གནང་འདུག་ག་ས་དེ་འདྲའི་ཡིན་དུས་དེ་ལ་བརྟེན་ནས་ནི་ཐབས་མཁས་ཐུགས་རྗེས་གསུང་གི་འདུག་ག་ཐབས་མཁས་ལ་ཐུགས་རྗེ་ཆེན་པོ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མདོ་སྔགས་ཆོས་གང་གསུངས་པ་ཡིན་ན་གསུངས་པ་ཚང་མ་བདེན་པ་རེད་མ་གཏོགས་ཅིག་དེ་ལ་རྫུན་པ་ཅིག་ཡོད་རེད་པས། གལ་སྲིད་བདེན་པ་ཡིན་པ་རྒྱུ་མཚན་བྱས་ནས་བཤད་དགོས་ཀྱི་ཡོད་ན། ད་གང་ག་བཤད་ཀྱི་ཡིན། ཁྱེད་ཚོ་རྣ་བར་འགྲོ་ན་ད་ག་རེད། མ་འགྲོ་ན་ད་ག་རེད། ག་ས་ངས་བཤད་པ་ཚང་མ་བདེན་པ་ཡིན། གསུང་གི་མི་འདུག་སོ་སོ་སོའི་ཕ་གིའི་ཨ་ནི་བློ་ལ་འགྲོ་ཚོད་ཅིག་དང་ཤོམ་ཚོད་ཅིག་དང་འཁྱོག་ཚོད་ཅིག་བྱས་ནས་གསུང་གནང་གི་འདུག་བ། དེ་ལ་བརྟེན་ནས་ཐབས་མཁས་ཐུགས་རྗེས་གསུང་གི་འདུག་བ། བྱས་ཙང་རྒྱལ་བ་རིན་པོ་ཆེ་ཆ་བཞག་པ་ཡིན་ན་ཡང་གལ་སྲིད་མཐའ་རྒྱ་ཉེས་མེད་ཀྱི་ཁོ་རང་ཁྱུང་ལྡིང་བཀག་སྡོམ་བྱེད་ཡག་དེ་ཁོ་རང་ལ་བདེན་པ་ཡོད་པ་དང་གཅིག་ཡོད་པ་ཡིན་ན་ཡང་། བཀག་སྟངས་དེ་ཐབས་ལ་མི་མཁས་པ་ཆགས་པ་ཡིན་ཙང་བཀག་མ་ཐུབ་པ་རེད། རྒྱུ་མཚན་དེ་རེད། ཐབས་ལ་མི་མཁས་པ། དེ་འདྲའི་ཡིན་དུས། ཐབས་མཁས་ཐུགས་རྗེ་ཟེར་ཡག་མཚན་ཉིད་དེ་མ་ཚང་རེད། དེ་འདྲའི་ཅིག་གི་དངོས་གནས་དྲང་གནས་ཀྱི་གནས་ལུགས་ཡོད་ཚད་ཡག་པོ་བཤད། ཐབས་མཁས་ལ་ཐུགས་རྗེ་ཆེན་པོའི་སྒོ་ནས་བཀག་པ་ཡིན་ན་ཕལ་ཆེར་བཀག་ཐུབ་ཡག་གི་རེ་བ་ཡོད་རེད། རེ་བ་ཡོད་རེད། བྱས་ཙང་དེ་འདྲའི་མ་བྱས་པ་བྱས། དཔེ་དེ་རལ་གྲི་གནམ་གཡུག་ཟིན་ནས་བྱས་པ་རེད་བ། གནང་བ་རེད་བ། དེ་ལ་བརྟེན་ནས་ད་འདི་འདྲ་ཆགས་པ་རེད། གནས་ཚུལ་འདི་ཆགས་པ་རེད། བཀག་ཐུབ་ཡ་ཡོད་མ་རེད། དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་བཀག་ཐུབ་ཀྱི་མེད་དུས་དེ་ནས་ག་རེ་བཤད་དགོས་ར། ད་རྒྱུ་མཚན་མང་པོ་ཅིག་ཧམ་པ་ཧམ་བཤད་རང་བཟོས་ནས་ད་ཁོ་ཕ་གིའི་རྒྱབ་རྟེན་བཅོལ་ས་ཅིག་དགོས་རེད་བ། རྒྱབ་རྟེན་བཅོལ་ས་དེ་ལ་ད་ཧམ་པ་ཧམ་བཤད་རང་བྱས་ནས་ཧམ་པ་ཧམ་བཤད་ན་ཧམ་པ་ཧམ་བཤད་རང་རེད་ཁོ། ད་ལྟ་བཤད་ན་ཁོ་ཉི་མ་གཅིག་རྫུན་རྐུབ་དོན་ཡོང་དགོས་རེད་བ། དེ་ནི་ད་དེ་ཚོ་རེད་བ། བྱས་ཙང་བཤེས་གཉེན་ལོག་པ་རེད་ཟེར་ཡ་འདྲ་པོ་དང་ཆོས་ལོག་རེད་ཟེར་ཡ་འདྲ་པོ་དང་ནང་པ་མ་རེད་ཟེར་ཡ་འདྲ་པོ་དང་ད་དེ་ཚོ་ག་འདྲས་བྱས་ནས་སྒྲུབ་ཐུབ་དགོས་ར། ཚོ་ཐུགས་བསམ་ཡག་པོ་ཞིག་བཞེས་དང་། བྱས་ཙང་དེ་འདྲས་ཡིན་དུས་ད་མི་མང་པོ་ཅིག་བསམ་གི་ཡོད་རེད། ཁོང་ཚོ་ག་རེ་ཡོད་རེད་ཟེར། ཅིག་སྲུང་མ་ཅིག་དྲེགས་པ་ཅིག་བློས་ཐོངས་མ་ཐོངས་རེ་བྱས་ག་རེ་ཡོད་རེད། དེ་བཞག་བཞག་ན་འགྲིག་གི་རེད་བ་ཟེར་འདྲས་བཤད་མཁན་མང་པོ་ཡོད་རེད། དྲན་མཁན་མང་པོ་ཡོད་རེད། དྲན་སྲིད་ཀྱི་རེད། ཁག་ཡོད་མ་རེད། དེ་གནས་ཚུལ་ཞིབ་ཚགས་དང་བསམ་བློ་གཏིང་ཟབ་པོ་མ་བཏང་པའི་སྐྱོན་རེད། བྱས་ཙང་ཁྱུང་ལྡིང་བསྟེན་གསོལ་བྱེད་མཁན་ངོས་དེ་ནས་གཙོ་གི་དེ་འདྲས་ཀྱི་ཕ་གིའི་བློས་གཏོང་མ་ཐུབ་ཡ་དེ་ག་ཐུག་གི་ཡོད་ར། སྲུང་མ་གཅིག་པོ་ལ་ཐུག་པ་མ་རེད། སྲུང་མ་དེ་ག་ནས་བྱུང་བ་ར། ཁོ་ཡང་དག་པ་ཡིན་མིན་དེ་སུས་གཏན་ལ་ཕབ་བཞག་ཡོད་ར། འོ་དེ་ག་དེར་ཐུག་གི་ཡོད་རེད། ཁོ་སྲུང་མ་དེ་ཡང་དག་པ་མ་ཡིན་པ་དངོས་གནས་དྲང་གནས་དམ་སྲི་འབྱུང་པོ་གདུག་པ་ཅན་ཅིག་ཡིན་ན་དེ་ཡང་དག་པ་རེད་ཟེར་མཁན་གྱི། ད་སྐྱེས་ཆེན་དམ་པ་དེ་གས་དེ་རྫུན་མ་ཆགས་འགྲོ་གི་རེད། དེ་གས་རྫུན་མ་ལ་ཁས་ལེན་ཐུབ་ཀྱི་རེད་པས། ཁས་ལེན་ཐུབ་ཀྱི་མ་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཤུགས་ལྡན་ཁོ་རང་བསྟེན་མ་བསྟེན་གྱི་གནས་ཚུལ་ཙམ་ཐུག་མ་རེད། འདི་དངོས་གནས་དྲང་གནས་བྱས་ན་རི་བོ་དགེ་ལུགས་པའི་ཨ་ནི་ཆོས་བརྒྱུད་ཅིག་ལ་ཐུག་འགྲོ་གི་ཡོད་རེད། ཆོས་བརྒྱུད་དེ་གང་ལ་འབྱུང་སའི་གི་སྐྱེས་ཆེན་དམ་པ་དེ་གར་ཐུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྐྱེས་ཆེན་དམ་པ་དེ་གས་དེ་དངོས་གནས་དྲང་གནས་ཨ་ནི་ལམ་ལོག་པ་ཡིན་མཁན་ཅིག་ལ་ཁས་ལེན་ཐུབ་ཀྱི་མ་རེད་བ། དེ་གས་དེ་གས་ཡང་དག་པ་རེད། བསྟེན་གསོལ་ཡང་ཨ་ནི་བས་རྗེ་བཙུན་འཇམ་པའི་དབྱངས་དང་ངོ་བོ་དབྱེར་མེད་རེད་ཟེར་ཐག་གཙང་མ་བཅད་བཞག་པ་དེ་ད་རྫུན་མ་བཟོ་ཐུབ་ཀྱི་མ་རེད་བ། རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། དགེ་ལུགས་པའི་ངོས་ནས་ཆ་བཞག་པ་ཡིན་ན་ཡོངས་འཛིན་རྣམ་པ་གཉིས་ཟེར་དུས་ད་དགེ་ལུགས་པའི་བསྟན་པའི་བདག་པོ་ལ་ཚང་མས་ཁས་ལེན་གྱི་ཡོད་རེད། ལེན་ཆོག་གི་ཡོད་རེད། བསྟན་པའི་བདག་པོ་ཆགས་བསྡད་ཡོད་རེད། འཇམ་མགོན་བླ་མ་སྐུ་དངོས་སུ་ཕེབས་པ་དང་ཁྱད་མེད་པ་ཅིག་རེད། དགེ་ལུགས་པའི་ངོས་ནས་བཤད་པ་ཡིན་ན་ཁས་ལེན་ཆོག་གི་ཡོད་རེད། མང་ཆེ་ཅིག་གིས་ཟེར་གྱི་ཡོད་རེད། ད་ཁྲི་བྱང་རིན་པོ་ཆེ་ད་ཤུགས་ལྡན་བསྟེན་གསོལ་བྱེད་མཁན་རེད། ཡིན་ན་ཡང་ཡོངས་འཛིན་གླིང་རིན་པོ་ཆེ་ཨ་ནི་དེ་ཙམ་གྱི་འབྲེལ་བ་ཡོད་མ་རེད། བཤད་མཁན་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་རྩ་བ་ཉིད་ནས་ཨ་ནི་དེ་སྐོར་ཡོད་མ་རེད། འབྲེལ་བ་ཁོ་རང་ཡོད་མ་རེད། གསུངས་ཡོད་རེད། གལ་སྲིད་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་དངོས་གནས་དྲང་གནས་ཤུགས་ལྡན་དང་འབྲེལ་བ་མེད་པ་དང་ཤུགས་ལྡན་དེ་པའི་དམ་སྲི་འབྱུང་པོ་ཨ་ནི་གདུག་ཅན་དེ་འདྲ་ཅིག་ལ་ཁས་ལེན་གནང་གི་ཡོད་ན། ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་གིས་ད་ལྟ་ཝཱ་ར་ཎ་སི་ལ་སྲུང་མ་གཅིག་གིས། ཝཱ་ར་ཎ་སི་གི་ཨ་ནི་ད་དགེ་ལུགས་སློབ་གྲྭ་མཐོ་རིམ་སློབ་གྲྭ་དེ་གི་ནམ་རྒྱུན་ཞལ་འདོན་བྱེད་ཡག་གི་ཨ་ནི་སྲུང་མ་གཅིག་གིས་འཕྲིན་བཅོལ་རྩོམ་རོགས་བྱེད་ཟེར་ཡ་ཞུ་བའི་སྐབས་ལ། ཨ་ཡོངས་འཛིན་གླིང་རིན་པོ་ཆེ་གིས་ཨ་ནི་ཆོས་སྐྱོང་ཤུགས་ལྡན་གྱི་མཚན་དེ་ནང་ལ་བཅུག་འདུག་ག། ཆོས་ཀྱི་རྒྱལ་པོ་གསུངས་འདུག་ག། དེ་ནང་དེ། མྱུར་མཛད་མགོན་པོ་དམ་ཅན་ཆོས་ཀྱི་རྒྱལ། དམག་ཟོར་རྒྱལ་མོ་རྣམ་མང་ཐོས་པའི་སྲས། སྤྲུལ་པའི་ཆོས་རྒྱལ་རྡོ་རྗེ་ཤུགས་ལྡན་ལ། གསེར་སྐྱེམས་ཨ་ནི་མཆོད་པ་འབུལ་ལོ་ཟེར་ནས་གསུངས་འདུག་ག། དེ་དུས་ཚོད་ཙམ་ག་ཁྲལ་བཀོལ་གནང་ཡོད་ཀྱི་མ་རེད་བ། ཁོ་རང་ལ་རང་དབང་མེད་ནས་གསུངས་ཡོད་ཀྱི་མ་རེད་བ། ཆོས་ཀྱི་རྒྱལ་པོ་གསུངས་འདུག་ག། མ་གཏོགས་ཅི་ལ་ཡ་དམ་སྲི་འབྱུང་པོ་ཨ་ནི་ཟེར་ནས་གསུངས་མི་འདུག་ག། ཟེར་ན་ཆོས་ཀྱི་རྒྱལ་པོ་ལ་ངོས་འཛིན་གནང་གི་འདུག་ག། ཨ་ནི་ཆོས་ཀྱི་རྒྱལ་པོ་ལ་ངོས་འཛིན་གནང་གི་ལ་ཨ་ནི་དེ་ད་ལོག་པར་ཁས་ལེན་ཐུབ་ཀྱི་རེད་པས། བྱས་ཙང་དེ་འདྲས་ཡིན་དུས་གནས་ཚུལ་དེ་ཚོ་ལ་ཐུག་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ང་ཚོ་ཤུགས་ལྡན་བསྟེན་གསོལ་བྱེད་མཁན་དེ་པའི་སྲུང་མ་གཅིག་པོ་ལ་ཐུག་པའི་གནས་ཚུལ་ཅིག་མ་རེད། ཆོས་བརྒྱུད་ཁོ་རང་ལ་ཐུག་འགྲོ་གི་ཡོད་རེད། ཨ་ནི་བརྒྱུད་པའི་བླ་མ་གོང་ལ་ཞུས་པ་དེ་ཚོ་ལ་ཐུག་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ང་ཚོའི་གནས་ཚུལ་དེ་གཏིང་ཟབ་པོ་ཅིག་དང་ཨ་ནི་རྒྱ་ཆེན་པོ་ཅིག་ལ་ཐུག་འགྲོ་གི་རེད། གནད་འགག་ཆེན་པོ་ཅིག་ལ། དེ་འདྲས་ཡིན་དུས་ཨ་ནི་ང་རང་ཚོ་མུ་མཐུད་ནས་ད་ལྟ་འདིའི་ཐོག་ལ་ཡ་ཤུགས་རྒྱབ་བསྡད་ཡག་རྩ་བ་དེ་དེ་ལ་ཐུག་གི་ཡོད་རེད། ཆོས་བརྒྱུད་དེ་གས་དེ་དངོས་གནས་དྲང་གནས་ཅིག་ཕ་གིར་ཡང་མ་དག་པ་རུ་ཅིག་ཆགས་པ་ཡིན་ན་སངས་རྒྱས་བསྟན་པ་སྤྱི་ལ་གནོད་ཀྱི་རེད་བ། དགེ་ལུགས་པའི་བླ་མ་དེ་གས་དེ་ད་ཡང་དག་པ་ཅིག་མེད་ན་དེ་གས་ཅི་ད་ཆོས་བསྟན་བཞག་པ་དེ་གས་ད་ཡང་དག་པ་ཆགས་ཀྱི་མ་རེད་བ། དེ་ཅི་མ་ཐག་ཡང་དག་པ་ཅིག་མ་ཆགས་པ་ཡིན་ན་ཨ་ནི་དགེ་ལུགས་པའི་བསྟན་པ་ཡང་དག་པ་མ་ཆགས་ཀྱི་ཡོད་མ་རེད། དེ་མ་ཆགས་པ་ཡིན་ན་དེ་འདི་ནས་བ་ཕྱིན་ནས་ད་སངས་རྒྱས་བསྟན་པ་སྤྱི་ལ་ཕར་གནོད་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙང་གི་ད་གང་ལྟར་ཆུ་བོ་རང་ག་ཆུ་མགོ་གང་ལ་ཐུག་པ་ཟེར་ནས་ཆུ་མགོ་གང་ལ་ཐུག་ས་དེ་ཡང་དག་པ་ཅིག་ལ་ཐུག་དགོས་ཀྱི་ཡོད་རེད་བ། ང་རང་ཚོ་ཚང་མ། དེ་འདྲ་ཡིན་དུས་ང་ཚོ་དེ་དཀྲོག་གཏམ་དང་ཨ་ནི་མ་ཉེས་ཁ་གཡོག་དེ་ཚོ་ལ་སྐད་ཆ་དེ་ཚོ་ལ་བརྟེན་ནས་འོ་འདི་གས་དེ་ད་ཕ་གིར་ལམ་ལོག་པ་ཅིག་དང་ཨ་ནི་ཆོས་ལོག་པ་བྱེད་མཁན་ཅིག་དང་བཤེས་གཉེན་ལོག་པ་ཅིག་ལ་དུས་ནམ་ཡང་ཁས་ལེན་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་གི་ད་ལྟ་བར་དུ་སུ་གང་ཁས་ལེན་བྱས་ཡོད་མ་རེད། ད་དུང་བྱེད་ཀྱི་མ་རེད། མ་འོངས་པ་ལ་ཡང་ཁས་ལེན་བྱེད་ཀྱི་མ་རེད། དེ་ག་ཁས་ལེན་མ་བྱས་པའི་གཞུག་གུ་ལ་ཤུགས་ལྡན་བསྟེན་གསོལ་ཟེར་མཁན་དེ་བྱེད་མཁན་དེ་ཚོ་དེ་དངོས་གནས་དྲང་གནས་མུ་མཐུད་ནས་བསྡད་ཀྱི་རེད། བསྡད་ཀྱི་རེད་མ་གཏོགས་ཅིག་ལ་ག་ལེ་ག་ལེ་མེད་པ་ཆགས་འགྲོ་ཡ་ཡོད་མ་རེད། མེད་པ་ཆགས་མེད་པ་ཙམ་གྱིས་མ་ཚད་ཤུགས་ཆེར་བཏང་གི་རེད། ཁོ་རང་ཚོར་ཐོབ་ཐང་རང་དབང་རྩོད་ཡ་ཡིན་ན་རེད། ག་རེ་ཡིན་ན་ཡིན། བོད་ཕྱི་ནང་གཉིས་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པ་ཚང་མ་ཐམས་ཅད་ཀྱིས་ད་ལྟ་བར་དུ་ལ་ཨ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་ཕྱག་ལས་གནང་དགོས་ཡག་རྩ་བ་དེ་ལ་ཐུག་ནས་གནང་གི་ཡོད་རེད། ད་དུང་གནང་གི་རེད། མ་འོངས་པ་ལ་ཡིན་ན་ཡང་། དེ་གས་དེ་ད་ལྟ་ལྷག་བསྡད་པའི་རྙོག་དྲ་དེ་གས་དེ་མ་སེལ་བར་དུ་ལ། ཨོ་ད་བདེན་པ་ར་སྤྲོད་བྱེད་དགོས་ཀྱི་ཡོད་ན་འདྲ། ཨོ་ད་ག་ནང་བཞིན་གྱི་དེ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གཏམ་བཤད་བྱེད་དགོས་ཀྱི་ཡོད་ན་འདྲ། ད་ག་ནང་བཞིན་གྱི་ཨ་ནི་ཡིག་ངག་གཉིས་ཀྱི་ཐོག་ནས་གནས་ཚུལ་ཁྱབ་སྤེལ་བྱེད་དགོས་ཡོད་ན་འདྲ། ཚང་མ་བྱེད་ཀྱི་རེད། སོ་སོ་མ་སྐུལ་དང་བླངས་བྱས་ནས་བྱེད་དགོས་རེད། སུ་གང་ཅིག་ལ་པེ་ཤག་སྤྲད་ནས་ཁྱེད་རང་འདི་བྱེད་ཤོག་ཟེར་སུ་གང་ཅིག་ལབ་མཁན་ཡོད་མ་རེད། ད་ལྟ་ཕན་ཆད་ལ། སོ་སོ་མི་སོ་སོ་དང་བླངས་བྱས་ནས་བྱས་བསྡད་ཡོད་རེད། བྱས་བསྡད་ཡོད་རེད། ད་ལྟ་བར་དུ་བྱས་བསྡད་ཡོད་རེད། མ་འོངས་པ་ལ་བྱེད་ཀྱི་རེད། ཁོ་དེ་མིའི་ཆོས་ཉིད་རེད། རང་བཞིན་རེད། དེ་འདྲ་ཡིན་དུས་ཙང་གི་ད་མཐའ་དོན་དེ་འདྲ་ཞིག་རེད། བྱས་ཙང་ང་རང་ཚོ་ད་གནས་ཚུལ་ག་འདྲ་ཞིག་ག་འདྲ་མོ་ག་རེ་བཤད་ན་གང་ལྟར་རྩ་བའི་ཕ་གིའི་གཞུང་འབྲེལ་བསྟེན་གསོལ་བྱེད་མཁན་དེ་ཚོ་ལ་གནོད་ཐུབ་ཡ་ཅིག་ཡོད་མ་རེད། བཀག་ཐུབ་ཡ་ཅིག་ཡོད་མ་རེད། ཁ་གཏད་བཅག་ཐུབ་ཡ་ཅིག་ཡོད་མ་རེད། འོ་ད་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ཟེར་བ་ནང་བཞིན་གྱི་དེ་འདྲའི་གི་ཐབས་ལམ་ཨ་ནི་གཉིས་ཕན་གྱི་དབུ་མའི་ལམ་ཅིག་བཏོན་པ་ཡིན་ན་ནི་མ་འགྱོད་མ་ལེན་པ་རེད། སྔ་མ་དྲག་ཕྱི་མ་དྲག་རེད། ཨོ་དེ་འདྲ་ཞིག་མ་ཐོན་པ་ཡིན་ན་ནི་མ་འོངས་པ་ལ་ཡ་བོད་དེ་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་དབུ་མའི་ལམ་ཟེར་ཡ་དེ་གི་ཅིག་གྲུབ་འབྲས་ཐོན་གྱི་ཡོད་རུང་མེད་རུང་། བོད་རང་བཙན་གྱི་ཨ་ནི་ཁ་སུ་ཅིག་བཤད་དེ་ཉིད་ཡོད་རེད་བ། གྲུབ་འབྲས་ཐོན་གྱི་ཡོད་རུང་མེད་རུང་། གང་ལྟར་ད་ལྟར་ལྷག་བསྡད་པའི་གནས་ཚུལ་འདི་གཙང་སེལ་མ་ཆགས་པ་བྱས་ནས་ཅིག་བོད་པའི་སྤྱི་ཚོགས་ཅིག་ཆགས་པ་ཡིན་ན་དེ་ནང་ལ་དུམ་བུ་གཉིས་ཆགས་ཡ་ཡིན་པ་དེ་100%ཐམ་པ་ཐག་ཆོད་པ་རེད། དེ་འདྲ་ཡིན་དུས་གནས་ཚུལ་དེ་ཆུང་ཆུང་ཅིག་མ་རེད། ཚང་མས་ཨ་ནི་ལྷག་བསམ་དང་སེམས་ཤུགས་ཡོད་མཁན་ཡིན་ན་ད་འདིའི་ཐོག་ལ་ཡ་མ་འགྱོད་མ་ལེན་པའི་ཕྱག་ལས་ཅིག་གནང་པ་ཡིན་ན་དངོས་གནས་དྲང་གནས་ཨ་ནི་རང་མོས་མི་མོས་རང་སྐྱིད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་ཆགས་ཡག་གི་རེ་བ་ཡོད་རེད། དེ་འདྲས་ཡིན་དུས་ངས་ད་མཐའ་དོན་ཚང་མ་ལ་ཡ་དེ་རེ་སྐུལ་ཞུ་གི་ཡོད། དངོས་གནས་དྲང་གནས་རེ་སྐུལ་ཞུ་གི་ཡོད། ང་རང་ཚོ་ད་གནས་ཚུལ་ཐབས་སྐྱོ་པོ་དེ་མཐོང་དུས་སེམས་ཀྱིས་བཟོད་ཀྱི་མི་འདུག་དངོས་གནས་དྲང་གནས་ད་བོད་པའི་སྤྱི་ཚོགས་འདི་ཆོ་མེད་པའི་ད་གནས་ཚུལ་མང་པོ་ཅིག་ལ་ཡ་མགོ་འཐོམས་བྱས། དེའི་ཐོག་ལ་སྐད་ཆ་བཤད། དེའི་ཐོག་ལ་དུས་ཚོད་འཕྲོ་བརླག་བཏང་། དེའི་ཐོག་ལ་ལས་ངན་པ་བསགས། གྲུབ་འབྲས་གང་ཡང་ཐོན་ཡ་མི་འདུག་ག་གནད་གང་ཅིག་ཐོན་ཡ་མི་འདུག་ཐོན་ཡ་མེད་པའི་སྐབས་ལ་ད་དུང་དེ་ལ་བརྟེན་ནས་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་བྱུང་གི་འདུག་གོང་ལ་ཞུས་པ་ནང་བཞིན་ཆེ་ས་ནས་མི་གསོད་ཁྲག་སྦྱོར་བྱེད་དགོས་ཡ། ཨ་ནི་ནང་མི་སྤུན་མཆེད་ཁ་བྲལ་འགྲོ་དགོས་ཡ། ཨ་ནི་ལུང་པ་ལུང་ཚན་ཕན་ཚུན་གྱི་ཨ་ནི་མི་མཐུན་པ་ཆགས་དགོས་ཡ། ད་རྙོག་དྲ་དང་དཀའ་ངལ་བཤད་ནས་བཤད་ཚར་ཡ་མེད་པ་ཅིག་འདི་ལ་བརྟེན་ནས་ཡོང་གི་འདུག་བ། རྩ་བ། བྱས་ཙང་རྩ་བ་འདི་དངོས་གནས་དྲང་གནས་ད་སྤྱི་སེམས་ཡོད་མཁན་ཅིག་ཡིན་ན་སུ་ལ་ཡོད་ན་ཡང་ད་དཀའ་ངལ་འདི་སེལ་ཡག་ཐབས་ལམ་ཅིག་སྟོན་མཁན་ཡོད་ན་དངོས་གནས་དྲང་གནས་ལག་པ་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བྱས་ཙང་ད་རེས་ད་ང་རང་ཚོའི་དེ་གསར་འགྱུར་བརྒྱུད་ལམ་ད་དམངས་ཁྲོད་ཁ་བརྡ་བརྒྱུད་ནས་འདུག་བྱས་ནས་སྐད་ཆ་ཚིག་ཁ་ཤས་ཤིག་ཞུས་པ་ཡིན། ལྷག་བསམ་རྣམ་དག་དྲང་པོ་དྲང་བཞག་གི་ཐོག་ནས་ཅིག་བོད་སྤྱི་དང་། ད་ལྟ་ང་རང་ཚོ་ལ་ལྷག་བསྡད་པའི་དཀའ་ངལ་འདི་ལ་ཅིག་ཕན་རོགས་བྱས་ན་བསམ་བྱས་ནས་འདུག་བྱས་ནས་ཞུས་པ་ཡིན། དེ་འདྲ་ཡིན་དུས་ཁྱེད་རང་ཚོ་རྣམ་པ་ཚོ་ཡིན་ན་ཡང་ཐུགས་བསམ་ཅིག་བཞེས་དང་། ང་ཚོ་དཀའ་ངལ་འདི་འདུག་སེ་ལྷག་བསྡད་པ་ཡིན་ན་ད་ག་རེ་ཕན་ཐོགས་འདུག་ང་ཚོ་ཆོས་ལ་ཕན་གྱི་འདུག་ང་ཚོ་མི་རིགས་ལ་ཕན་གྱི་འདུག་བོད་སྤྱི་པའི་ཨ་ནི་ཕ་གིའི་དམིགས་ཡུལ་སྒྲུབ་ཡག་ལ་ཕན་གྱི་འདུག་ཕན་ཡག་ཡོད་མ་རེད། ཕན་ཡག་ཕར་བཞག་ནས་ག་ཚོད་གནོད་སྐྱོན་ཕྱིན་སོང་བ། ཚང་མས་མཁྱེན་གསལ་རེད་བ། བྱས་ཙང་གནོད་སྐྱོན་འགྲོ་གི་ཡོད་པ་དེ་ཨ་ནི་སོ་སོའི་སེམས་ཀྱིས་མ་བཟོད་ནས་འདུག་ཟེར་ནས་ཚིག་ཁ་ཤས་ཤིག་དྲང་པོ་དྲང་བཞག་གི་ཐོག་ནས་ཞུས་པ་ཡིན། ཙི་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་སྤྱི་སེམས་དང་ལྷག་བསམ་ཡོད་མཁན་ཡིན་ན། ད་ངས་གོང་ལ་རེ་སྐུལ་ཞུས་ཡོད། ད་ག་ནང་བཞིན་གྱི་རེད་བ། དེ་འདྲ་ཡིན་དུས་ད་འདིའི་ཐོག་ལ་ཡང་མ་འགྱོད་མ་ལེན་པ་ཅིག་ཐབས་ཤེས་ཅིག་གཉིས་ཕན་དབུ་མའི་ལམ་བྱས་ནས་ད་ཆེ་ས་ནས་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་བོད་མི། ད་བོད་མི་རྩམ་ཟན་པ་ནང་ཁུལ་འདི་ལ་ཡ། གཉིས་ཕན་དབུ་མའི་ལམ་ཅིག་སྟོན་མཁན་བྱུང་ན། ཨ་ནི་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་ཞུ་གི་ཡིན། མ་གཏོགས་ཅིག་ལ་དེ་ལ་ཞུ་ཡ་གང་ཡང་མེད་རེད་བ། དེ་འདྲའི་བྱེད་པ་བྱུང་བ་ཡིན་ན་དངོས་གནས་དྲང་གནས་ད་དགོས་ཡ་ཅིག་རེད་ཤག་ད་དུས་ལ་སླེབས་ཤག་དེ་འདྲ་ཡིན་དུས་ཨ་ནི་ད་རེས་སོ་སོ་གང་ཞུས་པ་དེ། ལྷག་བསམ་རྣམ་དག་གི་ཐོག་ནས་ཞུས་པ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཡང་བསྐྱར་ང་ཚོ་ལེ་ཚན་རྗེས་མ་ནང་མཇལ་ཡོང་།